ལེ་ཚན་སྔོན་མའི་ནང་། སྐུ་མགྲོན་གྱིས་དཀར་མཛེས་ཞབས་བྲོ་ཡོང་བ་མ་ཟད། ཞོག་ཁོག་བརྐོས། ཞོག་ཁོག་བཙོས་ནས་གླིང་ག་སྐྱིད་པོ་བཏང་སོང་། དེས་ན་ཐེངས་འདིའི་ལེ་ཚན་ནང་ཁོ་ཚོས་གླིང་ག་ཅི་འདྲ་གཏོང་རྒྱུ་རེད་ཟེར་ན། ང་ཚོས་མུ་མཐུད་དུ་ལྟད་མོ་ལྟ། ཨ་ལ་ཨ་ལ་ཨ་ལ་རེ་ཡ། ཐ་ལ་ཏེ་ཐ་ལ་ཐ་ལ་རེ། ད་དེ་ནི་ཉང་ཐང་དང་འདྲིས་ཡོད་ཡ། གླུ་ཚིག་ཅན་ནོར་བུའི་གཏེར་སྒོ་ཕྱེ་ཡ། དང་ཁོང་སང་འགྲུབ་པའི་དགའ་དང་མཇལ། ཡུལ་མཐོ་དམན་ཀུན་ལ་བཀྲ་ཤིས་ཤོག་ཡ། སྤྱིར་འཛམ་བུ་གླིང་ལ་བཀྲ་ཤིས་ཤོག་ཡ། སྒོས་གངས་ཅན་བོད་ལ་བཀྲ་ཤིས་ཤོག་ནི་འདི་ཚོ་ཀུན་ལ་བཀྲ་ཤིས་ཤོག་ཡ། ཞབས་རིགས་སུ་གང་དང་པད་འབྱུང་དངོས་ཡ། ལུས་སེམས་ཅན་སྐྱེས་བུ་བཀྲ་ཤིས་ཤོག་དཔལ་སྤྲུལ་ཐུབ་རྣམ་རོལ་མི་ཡི་གར་ཡ། གླིང་དཔའ་ཐུལ་སུམ་ཅུའི་བཀྲ་ཤིས་ཤོག་ཡ། ཤི་ནས་ཡུལ་མཁའ་འགྲོའི་སྤྲུལ་པ་རྣམས། ལས་དང་མེད་མ་སུའི་བཀྲ་ཤིས་ཤོག་ཡ། ཚེ་ལོ་སྟོང་མི་ཡི་བཀྲ་ཤིས་ཤོག་ཡ། དགྲ་ཁོ་མེད་ཤུགས་ཀྱི་བཀྲ་ཤིས་ཤོག་ཅི་མཛད་མེད་སྲིད་ཀྱི་བཀྲ་ཤིས་ཤོག་ཡ། བཀྲ་ཤིས་ཤིང་ཕུན་ཚོགས་རང་འགྲུབ་ཤོག་ཡ། ལུས་འབྱུང་ཡིད་འདུ་བ་མི་འཁྲུགས་པའི། མགོན་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་ཡ། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་རེད། གྲོགས་པོ་རྣམ་པ། དེ་རིང་ང་ཚོ་ཡོད་ས་འདྲ་ཞིག་ནི་དཀར་མཛེས་རྫོང་གི་བང་རོང་གི་རི་ལ་རེད། ང་ཚོའི་རྒྱབ་ལ་ཡོད་པའི་མཛེས་སྡུག་ལྡན་པའི་གྲོང་པ་འདི་འདྲ་ཞིག་ནི་དཀར་མཛེས་རྫོང་རེད། ད་དེ་རིང་འདྲ་ཞིག་ནི་གནམ་གཤིས་ཡག་དེ་ལས། རེད། སྤང་ཐང་སྐྱིད་དེ་ལས། རེད། རེད། ད་དེ་རིང་ང་ཚོའི་གླིང་ག་གཏོང་ས་འདི་ནས་ཡིན་གོ། རེད། དེ་ནས་ང་ཚོའི་གླིང་ག་དེ་རིང་གི་གླིང་ག་ནང་གི་སྐུ་མགྲོན་བཞི་གི་ལས་འགན་འདྲ་ཞིག་ནི་གླིང་སྒྲུང་གི་ངག་རྟ་སློབ་སྦྱོང་བྱེད་རྒྱུ་དེ་རེད། ཨ་ནི་ང་ཚོའི་གི་གདན་འདྲེན་ཞུས་པའི་དགེ་རྒན་ཡིན་ན་ཡང་ཁམས་སྡེ་དགེ་ནས་ཕེབས་པའི་གེ་སར་རིག་གནས་ཀྱི་རྒྱུན་འཛིན་པ་རྒན་པད་མ་བཀྲ་ཤིས་ལགས་རེད། ཡ། ཚང་མས་དགའ་བསུ། ཡ་ཡ། དགའ་བསུ་ཡག་མོ་ཤེས་མ་ཐུབ་ཟེར། ཡག་མོ་རྩ་བ་མི་ཤེས་ཨ། ལགས་སེ་ལགས་སེ། ད་རེད། དེ་རིང་ང་ཚོའི་གི་སྐུ་མགྲོན་བཞི་གི་འདྲ་ཞིག་ནི་རྒན་པད་མ་བཀྲ་ཤིས་ལགས་ཀྱི་གེ་སར་གླིང་སྒྲུང་ནང་གི་ངག་རྟ་བཞི་གྲ་སྒྲིག་བྱས་ཤིང་གི་ལེ། རེད། ད་དེ་ཚོ་ལ་སྤྱིར་བཏང་གི་གླིང་སྒྲུང་གི་ངག་རྟ་ལ་ཁྱད་ཆོས་མང་པོ་ཡོད་རེད། ལགས་སེ། དེ་ཡིན་ན་ཡང་ད་དེ་ནང་ནས་གཙོ་བོ་དེ་ད་རེས་ཁོང་ཚོ་འདྲ་ཡིན་ཁ་བྱས་ན། གེ་སར་ལ་སྤྱིར་བཏང་གི་སྒྲུང་ངག་ཧ་ལས་པ་ངག་རྟ་མང་པོ་ཡོད་པའི་ཐོག་ནས་ད་རེས་འདྲ་ཡིན་ཁ་བྱས་ན་སྤྱི་ཡོངས་ཀྱི་དེ་ནས་སྤྱི་ཁྱབ་ཀྱི་ཚང་མ་གི་གོ་བདེ་བ་ཅིག་དང་ཁོང་རང་གི་རྒྱུན་ལྡན་གྱི་ད་ཅིག་གླིང་སྒྲུང་གི་འགྲོ་སྟངས་ཟེར་ན། ལགས་སེ། དེ་ནས་ཁྱོད་མི་སྣ་དེ་ཚོ་ཅི་འདྲ་ཟིག་སྐད་འདྲི་ཟེར་ཡོད། གེ་སར་སུ་ཡིན། འབྲུག་མོ་སུ་ཡིན། སྤྱི་དཔོན་སུ་ཡིན། ནེའུ་ཆུང་སུ་ཡིན། འབྲུག་མོ་ང་ཡིན་གྱི་མ་ར། ད་དེ་རིང་འབྲུག་མོ་ཁོང་ཚོའི་ནང་ལ་ཡོད་ལ་རུ་གོ། རེད། དེ་ནས་གེ་སར་འདྲ་ཡིན་ཁ་ཟེར་ན་ད་ང་ཚོ་ད་ཅིག་གེ་སར་དེ་སྤྱིར་བཏང་གི་མི་མིག་གདོང་གི་སོ་སྒོ་ཅན། ལགས་སེ། ད་མ་ཟད་པའི་ཕོ་གསར་མཛེས་ཤིང་རྫིག་པ། དེ་འདྲ་ཅིག་ཡོད་དུས་སྐབས་སུ་ལ་དེ་ནས་ང་ཚོ་གི་གེ་སར་དེ་ཡང་བདེ་སྐྱིད་ཚེ་རིང་། ང་ཨེ། ང་གེ་སར་ཨེ། ཆི་ཟེར་བ་མ་མ་བུ་གདོང་གི་སོ་སྒོ་ཅན་ཨེ། ལགས་སེ། དེ་ནས་དེ་རྗེས་ད་ཡང་ད་ཅི། རྒྱལ་མོ་འབྲུག་མོ་འདྲ་ཞིག་ཁ་ཟེར་ན་དེ་ནས་མདོ་ཁམས་བུ་མོའི་གདོང་རྩེ། ལགས་སེ། དེ་འདྲ་ཡིན་དུས་སྐབས་སུ་དེ་ནས་མཛེས་ཤིང་བབ་ཆགས་པ་ཡིད་དུ་འོང་བ་དེ་འདྲའི་གི་དཔེ་མ་ཟད་པའི་མཛེས་སྡུག་ལྡན་པ་ཅིག་ཡིན་དུས་སྐབས་སུ་ལ་ཡང་ང་ཚོ་གི་ད་རེས་བླ་མ་ལྷ་ཤེས་ང་ཚོ་གི་འབྲུག་མོ། ལགས་སེ། ལགས་སེ། འོ་དེ་འདྲ་རེད། གནས་ཤུགས་ཆེ་དང་གེ་སར་དེ་ང་སོང་ཞིང་འབྲུག་མོ་དེ་ལྟ་ན་ག་ལགས་སེ། དེ་ཅི་མ་ལ་ལོ་འགྲོ་ལོ། ལགས་སེ། མ་ནས་གོང་མ་ཇོ་མོ་འདྲ་ཅིག་དེ་ནས་དེ་རྗེས་ལ་ད་ང་ཚོ་གི་སྤྱིར་བཏང་གི་ཡང་གླིང་སྒྲུང་གི་རིག་གནས་ནང་ལྟར་གཟིགས་གང་ན་སྤྱི་དཔོན་ཟེར་ནས་དེ་ནས་སྤྱི་ཁྱབ་ཀྱི་བཀོད་སྒྲིག་བཟོ་མཁན་དང་སྤྱི་གི་དཔོན་པོ་དེ། དེ་ནས་ཡང་སྤྱི་དཔོན་ཡིན་པ་མ་ཟད་དེ་ནས་སྤྱི་དཔོན་ཡང་བབ་བརླིང་དྲང་གསུམ་ལྡན་པ་དེ་འདྲས་ཅིག་ཡིན་དུས་སྐབས་སུ་ལ། ཡིན་དང་ཡིན། ཕར་ལྟ་དུས་སྐབས་སུ་ལྷོད་ཆགས་སེ་འདྲ་ཞིག་དང་བབ་ཆགས་སེ་འདྲ་ཞིག་ཡོད་དུས་སྐབས་སུ་ལ་དེ་ནས་ང་ཚོ་གི་ད་བསོད་ནམས་མགོན་པོ་ཡིན་ས་རེད་བ། སྤྱི་དཔོན་ཟེར་གི། ལགས་སེ་ལགས་སེ་ཡ། དེ་ནས་ནེའུ་ཆུང་ལས་ཀྱི་ཚར་ཡག་ཟེར་མཁན་དེ། དེ་ནས་ཡང་ཅིག་སྔོན་ལུས་བུ་མོ་ནེའུ་ཆུང་ཟེར། ནེའུ་ཆུང་དེ་སྤྱིར་བཏང་གི་མཁའ་འགྲོའི་བརྡ་ཡིག་དང་དེ་འདྲའི་གི་མང་པོ་ད་བདེན་ཚིག་གྲུབ་པའི་མཁའ་འགྲོ་མ་ཡིན་ཟེར། ད་སྐུ་མདོག་ད་དུ་ཁ་ཅིག་སྔོན་པོ། ད་དེ་སྐུ་མདོག་སྔོན་པོ་འདྲ་དེ་འདྲ་རེད། དེ་ནས་ཤ་ཞལ་ཞལ་ཅན་འདྲ་དེ་འདྲ་ཡིན་དུས་དེ་ང་ཚོ་གི་ད་རེས་ནེའུ་ཆུང་དེ། མཚོ་ཁ་འདྲེ། མཚོ་ཁ་འདྲེ། ལགས་སེ་ལགས་སེ་ལགས་སེ། ཁྱེད་ཚང་གི་རྒན་པད་མ་ས་ནས་གེ་སར་གི་སྒྲུང་ཡག་མོ་ཅིག་བསྐུར་ཤོག་ཨ། ཡ་ཡ། ལགས་སེ། རེད་ཨ། ཡག་མོ་ཉན་ཙམ་ད་རེས་ཡང་ཁ་ལ་མ་ཉན་ན་འོང་ཤ་ལེ་རེད་གོ། ཆོག་ཆོག་ཡིན། དེ་རིང་ང་གེ་སར་ཡིན་ཀྱང་རུང་ཟེར་གི་རེད། གེ་སར་ཡིན་ཀྱང་རུང་དགེ་རྒན་རེད་ཚད་དེ་ལ་འོང་ཤ་ཆོག་ལེ་རེད། ལགས་སེ། དེ་ཅག་སེ་ཅེ་ལ་མ་གེ་སར་ཡིན་མེད་ཅེ་བ་ལ་མ་གོ། ལགས་སེ། གེ་སར་ཆེ་ཚེ། ལ་ཨ་ལ་ཨ་ལ་ཨ་ལ་རེད་ཡ། ཡ་ཐ་ལ་ངོ་ཁ་གུ་ལུ་རེ་གོ་ནི་རང་སྣང་པ་ཅི་རི་བོ་ནི་ཡ། ལྷ་བླ་མ་པད་མ་འབྱུང་གནས་མཁྱེན་ཡ། ཡ་ས་འདི་ས་ངོ་མ་ཤེས་ན་གོ་ཤལ་ཡིན་མཐོང་བ་གང་མང་རེད་ཡ། མི་ང་འདྲའི་ང་ངོ་མ་ཤེས་ན་ཡ། ཡ་མགོ་མོ་ལ་སི་ཅོ་རི་སི་གོང་ག་རི་ནོར་བུ་དགྲ་འདུལ་སི་ཡ། ཡ་ངོ་མ་ལི་རྗེ་གེ་སར་ཡང་ཡ། ཡ་ལི་རྒྱལ་པོ་དང་འདྲ་བའི་མི་བུ་གོ་མ་འགྲོ་བ་ཞི་དང་མ་གཏོགས་པ་ཡ། བུ་མགོ་ཚ་ང་ལ་སྒེར་དང་མེད་ཡ། ཡ་ལི་ལྷ་སྡེ་ཚོ་ཆེན་དཀར་པོ་ལོ་གོ་ལྷ་གངས་ཆོས་སྲིན་ལ་ལོ་ཉིད་དུ་ཡ། ལགས་སེ་ལགས་སེ་ལགས་སེ། དེ་གེ་སར་གི་སྒྲུང་། དེ་གེ་སར་གི་སྒྲུང་རེད། སྙན་པོ་འགི་ལེ། སྙན་པོ་རེད། ལགས་སེ་ལགས་སེ། ད་ཤི་པང་ཡིན་ཨ། ཤི་པང་གི་དལ་བ་རིང་མོ། ལགས་སོ། ལ་ཨ་ལ་ལ་ཡ་ལན་ལུ་རེ། མ་ཐ་ལ་ངོ་ཁ་གུ་ལུ་རེ། ཞབས་ནས་དེ་གངས་ཆོས་སྲིན་པོ་མཁྱེན། ང་ཤི་པང་ལ་ལ་ལེན་རོགས་མཛོད། ང་ཆགས་ཆེན་སྲིད་པའི་ཚང་ཐིག་དོ་ཡང་ཡ། ལོ་ཐ་དེ་ཉི་མ་རང་ཤར་ཡང་། ད་དེ་ནས་དཔའ་ཐུལ་ཕུ་ནུ་ཚོ། དཀར་པོ་དེ་གླིང་གི་ཆུ་དང་དུང་སེང་ཆེན་དེ་ཤི་བོའི་ཞབས་ཕྱི་ལ། མི་རྗེ་དེ་བློ་སེམས་མཉམ་ལས་ཡེ་དོ་དང་ཡ། ད་རྗེ་དེ་བསམ་མདའ་གཅིག་ལས་དགོས། སྡང་བ་དེ་དགྲ་མགོ་ནམ་བུ་དེ། དཔའ་ཞེན་དེ་ཤོང་འབྲོང་འཛམ་ལས་གི་ཨུ་ཚུགས་དེ་སྐྱེས་བུ་མཆོག་ལས་མང་། རང་ཆས་དེ་བདེན་མགོ་ཤོང་བ་དོ་ཉ་ཡ། ཨོ་ཡ། ཤི་པན་ཅི་འདྲ་རེད། ཅི་འདྲ་རེད། ད་ཡོང་འདྲ་རེད་དང་གོ། ཡོང་འདྲ་རེད། ཤི་ས་གི། ཕལ་ཆེར་ཤི་ས། ལགས། དེ་ཕ་རི་དེ་ང་ཚོ་མཁར་ཟེར། ཁྱོད་ཚོ་ཅི་ཟེར། མཁར་ཟེར་ལ། མཁར། མཁར། མཁར་ཨ་རེད། འདི་ཡང་མཁར་ཡིན་ས་མིན་གི། རེད་ལེ། ག་རེ་ཕ་བུ་ཅིག་མི་ཤོང་མི་འདུག་བ་ཡང་། རེད་ས་དེ། དེ་དེ་ཚོ་ཆུང་ཆུང་འདྲ་ཅིག་ཆུང་། འོག་ལ་གྲུ་བཞི་ཟེར་ན་དེ་སྒང་ལ་འདུག་ཏིས་ཏིས་ཕ་ཞང་ག་ཆུང་ངུར་ཕྱིན་མེད། ཨ་ལེ་ཨ་ལེ། ཟེར་ལེ་ཟེར་ལེ་ཟེར་ལེ། ད་དེ་རིང་ང་ཚོའི་ལས་ཀ་ག་རེ་རེད། ད་དེ་རིང་ང་ཚོ་ཏོག་ཙམ་སྒུག་ཨ། ད་ཏོག་ཙམ་ཅིག་ཕེབས་འོང་ཤིང་ག་ཡ། ཨོ་ཡ། ཡ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་དེ་རིང་ངས་ངོ་སྤྲོད་མདོ་ཙམ་བྱས་རེད། འདི་ང་ཚོ་དཀར་མཛེས་ཀྱི་གེ་སར་མཁའ་འགྲོ་ནང་གི་ད་ང་ཚོ་བརྒྱ་ནང་ནས་གཅིག་བཅུ་ནང་ནས་གཅིག་གདམ་བྱེད་ཀྱི་ང་ཚོ་འབྲུག་མོ་རེད། ཨོ་ཡ། རེད། བཀྲ་ཤིས་བདེ་ལེགས། ཨོ་ཡ་ཨོ་ཡ། འབྲུག་མོ་འདུག་སེ་དོན་དུ་བྱུང་མ་སོང་ད། རེད་རེད། འོ་ནས་དོན་འཁྱོལ་ཞིག་རྒྱག་དགོས་བྱས་སོང་། རེད་རེད་རེད། ཨ་ལས་ང་བབ་ཆ་ཞིག་བླུགས་ཡིན་ད། རེད་རེད་ཡ། ཨ་ལོ་བ་བབ་ཆ། ཨ་ལོ་བ་བབ་ཆ། ཚེ་ལ་ཡི་རང་འདི་བརྡུང་ཨ། ཡ། ང་འབྲུག་མོ་ཁྲིད་བྱས་ཡང་སྐྱོར་ཅིག་མར་ཡོང་གི་ཡིན་ད། ཡ་ཡ་ཡ། ཕེབས་ཤོག་འདུག་དགོས་ར། འདུག་དགོས་ར། སློབ་གསོ་འགྲོ། ཅོ་འདི་གཏོང་དགོས་ར། རེད། དེ་ཞུ་འདུག་དགོས་ར། དེ་འདྲ་གཏོང་དགོས་ར། ཡིན་དོ། ཨོ་ཡ། གཅིག་གཉིས་གསུམ། དགའ་བསུ་ཞུ། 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 བསམ་འགྲུབ། ང་ཚོ་འདི་འབྲུག་མོ་གདོང་ས་རེད། ཁྱོད་གེ་སར་གདོང་སོང་མེད་དོ། ཨ་ལས། གེ་སར་ཁྱུག་ཙམ་བྱས་མཉམ་དུ་དོན་དག་བྱ་ཆེ། ཨ་ལ་རྩེ་མོ་ཡིན་ད་ང་ཚོ། ལྷ་ས་ཁྲིད་འགྲོ་ག་དེ་ཕལ་ཆེར་དཀར་མཛེས་པ་ཚོ་གི་བློ་བབ་ཀྱི་མ་རེད་གོ། རེད། ཁས་ལེན་མ་རེད། ཁས་ལེན་གི་མ་རེད་ད། ཨ་ལ་རྩེ་མོ་ཡིན་ད་ང་ཚོ་དེ་རིང་གི་དགའ་སྤྲོ་གླིང་ག་སྐབས་གསུམ་པ་གི་དེ་ནི། ད་དེ་རིང་ང་ཚོ་གི་ལས་འགུལ་དམིགས་བསལ་ག་རེ་ཡོད་མ་རེད། ང་ཚོ་གི་ལས་འགུལ་གཙོ་བོ་ཅི་རེད་ཟེར་ན། ད་ཁྲོམ་སེ་ཁ་ལ་ང་ཚོ་གི་ལྟད་མོ་ཅིག་བཏང་འགྲོ་རྒྱུ་རེད། སྐོར་ར་ལས། དེ་ནི་ང་ཚོ་འཁྲབ་ཁྲིད་པ་གི་ད་ དེ་རིང་འབྲུག་མོ་གི་ང་ཚོ་ཁྲོམ་སེ་ཁ་ལ་དེ་སྐོར་ར་རྒྱག་རྒྱུ་ལ་ང་ཚོ་ཁྲིད་གི་རེད་ཟེར། ལགས་སོ། འོ་ཡ་འོ་ཡ། དཀར་མཛེས་ཁྲོམ་སེ་ཁ་ལ་སྐོར་ར་ལས་སུ་རྒྱག་ཟེར། ཏ་ལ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 ་ཏ་ལ་ཏ་ཏ་ཏ། ཐད་དོ། ག་འགྲོ་དོ། དེ་རེད་ཡ། ལགས་སོ། ཡ་ད་ལོ་ས་ན་ཅི་ད་ཚུགས། ཨོ་ཡ་དེ་ཅི་ཟེར་གོ། སེང་ཆེན་ནོར་བུ་དགྲ་འདུལ་གྱི་རལ་གྲི་རེད་ཟེར་གོ། ཨོ་ཧོ་ཧོ། རལ་གྲི་ཅིག་ཅི་འདྲ་འདྲ་ཅིག་ཡོད་ཟེར་ངོ་མ། དེ་ག་རེད། གསེར་དང་དངུལ་རེད་འདུག་བ། དངུལ་རེད་འདུག་བ། དེ་རེད། དངུལ། ནོར་ལྷ་ཚོགས་པ། ནོར་ལྷ་ཚོགས་པ་ཅུང་མི་འདུག་ནོར་ལྷ་ཚོགས་པ་གཉིས་ཀྱི་དེ་འདི་ན་ཁོང་ས་ཁྱོད་གཉིས་ཀྱི་དེ། དེ། ཨོ་ཡ་ཡ་ཡ། ལག་ཆ་དེ་ཚོ་དེ་སྦས་ཏེ་འདུག་ད་དེ་ཁོང་ཚོ་གྲི་གི་བཟོ་ཡག་གི་ལག་ཆ་འདྲ། རེད། གཅིག་དེ་རྡོག་ལག་ཆ། མི་འདུག་ལོ་ག་ཅོ་ཏིས་ཀོ་དེ། ཚོ་གོ་དེ་དེ་བཞག་དེ་མ་བཞག་དངོས་གནས་ཡིན་པས། ད་ཅོ་ཙུམ་སྟེ། གྲི་བཟོ་ཡག་ལག་ཆ། ཨོ་ཡ་ཡ། དེ་ག་རེ་ཟེར་རེད། སྐེ་རགས། ངོ་ཤེས་ཅི་ཟེར། ངོ་ཤེས་ཆ་མ་ཟེར་རེད། ཆ་མ། རེད་རེད་ཆ་མ། ག་རེ་ཟེར་རེད། ང་ཚོ་ལ་ཆ་མ་ཟེར། ལྷ་ས་ལ་ཆ་མ། ལྷ་ས། ཡོད་རེད་པས། རེད་རེད་རེད། ལྷ་ས་དུ་བ་འདི་ཞེ་དྲག་གོང་མ་རེད་དེ། དེ་ལྷ་ཆུ་དེ་ཚོ་ཚོམ་བུ་དུ་རེད། ང་ཚོ་ནག་ཆུ་འདྲེ་མང་པོ་རེད། ཨོ་རེད་ཨོ་རེད། ག་རེ་ཟེར་རེད། ནག་ཆུ་ར། ཆ་མ་ཟེར། ཆ་མ་ཟེར་ར། ཆ་མ་ཆ་མ་ཟེར་རེད། ད་མགྱོགས་པོ། ཨོ་བཱའི་བཱའི། བཱའི་བཱའི་བཱའི་བཱའི། བདེ་མོ། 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 ཚེ་རིང་པོ། ཨོ་ཚེ་རིང་པོ། སྦྱིན་བདག་སྦྱིན་བདག་གི་ཐད། ལགས་སོ་བཱའི། ཡག་པོ་འདུག་བས། ཁོང་ཚོ་ལག་རྩལ་དེ་འདྲའི་གི་ཡག་ལ། རེད་རེད། སྤུས་ཀ་རྒྱག་ཅིག་བྱེད་འདུག་པ་ཁུ། མེ་ཆ་ཟེར་ཨ་རེད། ཨོ་རེད། འདི་ཅི་ཟེར། གློ་མཐོང་ཟེར་ཨ་རེད། ང་ཚོ་ཕ་ཡུལ་ལ་གློ་ལུག་འདྲ་ཅིག་ཟེར། དེ་གཉིས་ཀྱི་པོ་འདུག་གོ། ཨོ་རེད་ཤག་གཅུང་མོ་ཚེ་རིང་ལགས་ཅི་ལགས། ལོ། ཅི་ཉོ་གི་མ་རེད་ད། གོང་ཆེ་ཤོས་ག་ནས་རེད། ཁྱོད་ད་རེས་གོང་ཆེན་པོ་དགོས་མ་ཟེར་ཡིན། ནོར་ལྷ་ཚོགས་པ་སོང་ཙང་། རེད་ད། ཚེ་ཐར་ཅི་ཟེར་ཁྱོད་ག་ནས་ག་ཨེ་ཉིན་ཉིར་ག་ང་མའི་ཚོད་ལྟ་ལྟ། ཚོད་ལྟ་ཅི་ལྟ། ཀ་ཀ་དེ་ཡིན་གོ། ཀ་ཀ་དེ་ཡོད་ས་ཨ་རེད། གྲོགས་མོ་ཆགས་འདུག་ག་ཤི་ཏ་ཡིན་ད་ཅིག་གོན་ད། ཁྱོད་དེ་རིང་སང་ཉིན་དཀར་མཛེས་ངོས་ནས་ཏིག་ཙམ་ནག་པོ་ཆགས་འདུག་ཁྱོད་ཀ་ཀ་གདོང་གི་མ་འདུག་ཨ་ན་ང་སི་སེ་ཡིན་གོ། སི་སེ། ང་གྲོགས་མོའི་དམ་རོ་ན། གྲོགས་མོ་ཅི་དམ་མེད་གོ། དེ་གཉིས་དེ་བ། ཅི་རེད། ཁྱོད་ཀྱི་གདོང་ལ་མེ་ཏོག་ནག་པོ་ས་འདུག་ང་ཅི་དང་ད། ཡ། ཨ་མ་དེ་ཡིན་ཅི་ད་ཆུ། ཡོད་པས། ད་ཐང་ལ། ང་བཟོ་བྱུང་གི། དེ་ཡོད་རེད་དེ། ཕོ་གསར་ཚོ། ཕོ་གསར་ཚོ་དེ་ཡོད་རེད་ན་ལོ། ཕོ་གསར་ཚོ་དེ། དེ་ཅི་རྒྱ་ཆུ་ཚོ་དེ། དེ་ཁྱོད་ཚང་གི་མ་རེད་ད། ཀ་རང་། ཡོད་ས། ཡ། ཁྱིམ་གཅིག་དང་ཁྱེད་རང་གཅིག་དང། ཨ་ནི་དེ་ཤེས་ཀོ་མི་སྟ། ཤེས་ཀོ་མི་སྟ། དེ་ཅི། ཝ། ད་ང་དེ་ཁྱེད་དྲུང་ཡིན། ཁྱོད་ཚོ་སྡོད་ཨ། ང་ལོག་ན། ད་ང་ལྷ་སར་ལོག་ཡིན། ང་མགྱོགས་སྣུམ་འཁོར་པར་ཅིག་འཛིན་རོགས་ཟེར་སྲིད། བདེ་མོ། ཁྱོད་ག་ལེ་ཕེབས་རོགས། ཡག་པོ་འདུག་ཡག་འདུག་ཁྲ་ལྟར་ཐེངས་དང་པོ་མཐོང་བའི་གི་ད། བྱས་ཙང་ང་ཚོ་ནམ་རྒྱུན་འདི་ལྟ་ཚེ་མཐོང་མྱོང་མེད། ང་ལ་དེ་ཙི་ཡོད། ཡག་པོ་འདུག་འདི་ཉོས་འདི་ཉོས་འདི་ཉོས། གོང་ཁེ་རེད་ཟེར། གོང་ཆུ་རེད་ཟེར། གོང་ཆུ། ལགས་སོ། དེ་མ་ཡིན་གོང་ཆུ། པར་ཐེབས་པར། ཡོད་ན་མེད་ན་འདིར་ད། ཡིན་རྗེ་པོ་འདུག་དེ་ནི་ས་ཆ་ངོ་མ་ རྒྱལ་ལ་པགས་བསྡད་ཅིག་ངས་ཁྱོད་པགས་བསྡད་པ། ཡ་ཡ། ད་ཚོ་གླིང་ཚང་པགས་ཐེ་ཅི་རེད་འདུག་བ་དེ། ང་ད་ན་པགས་ཅི་འཇོག་རེ་ཅི་ཨ། འདི་འདི་ན་བཞག་པགས་བསྡད་ན་དངོས་གནས་དྲང་ནས། ད་ང་ཚོ་འདི་ན་རྩེད་མོ་རྩེ་ཐོང་རེད་བ། རེད། ཨ་ན། ལག་པ་ཨ་འདྲ་བྱེད་ཁ། གཅིག་གཉིས་གསུམ། འདི་ཁྱོད་ཚོ་ཕ་ཡུལ་གྱི་སྣང་བ་དེ་དེ་འདྲ་ཤ་ཚོ་ཆོ། ཨོ་དེ་འདྲ་བཟོ་རེད། ངས་འདྲ་དེ་འདྲ་ཨ། ངས་བཟོ་ཁྱོད་ཚོ་རེད་རང་རང་གི་དེ་འདྲ་ཅིག་རང་བ་གི་ཚོ་བ་བཟོ་གི་རེད། རེད་རེད། དེ་འདྲ་ད་ངས་འདི་ནང་ལ་ཙེ་ད་ཡིན་འདུག་མ་ནི། ད་ཡང་མི་ཅི་འདུག་ཨ། དངོས་གནས། ནས་སྐམ་པ་རེད། འདི་ནས་སྐམ་འདི་ཀི་ལེ། ནས་སྐམ་ཨ། ནས་སྐམ། དེ་ཁོ་གི་ནས། ནས་སྐམ་ནས་ཚོ་ག་རེ་ཟེར་གི་ནས་མ་ཤ་དང་བ་དེ་ན་ལ་ནས་དེ་ན་ལ་བླུགས་ཆེ། དེ་ནས་ད་ཁོ་ལོ་འདི་ས་རེད་ཀི་ལེ། ཨ་ནི་པར་བསྡད་ན་ངས་ཁྱོད་པར་བསྡད་ཨ། ཡ་ཡ་ཡ་ཡ། ཁྱོད་ང་ཅི་བརྗོད་མིན། ཡོ་ཡོ་ཡོ། ང་རྒན་ཁྱོད་ཅི་པར་བརྗོད་གི་ཨ། ཡོ་ཡོ་ཡོ། ད་ང་ག་ན་བསྡད་ན་དགའ་ས་རེད། ད་ད་རང་ལོངས་ལ་ཏག་ཏག་རེད། ཨ་ན་ལོངས་འདི་ན་ཆི་འདི་ཆི། རེད་རེད་རེད། དེ་འདྲ་ཚེ་ལག་པ་ནི་བཟུང་ཨོ། ཨོ་ཡ། ད་ལྟ་ཐུག་པར་ང་ངོ་མ་ཕ་ ད་ང་པར་ཅིག་འདུག་གོ་ཨ། ཁྱོད་ང་པར་ཅིག་འདུག་གོ་ཨ། ཡ་ཡ་ཡ། ཡོ་ད་ན་པར་ཅིག་འཇོག་ངོ་མ་ཡག་མི་འདུག་ཡ། ང་པར་ཅིག་ཨོ་དེ་ཡག་མི་འདུག་ཨ་འདྲ་སྣང་བ་ཡག་པོ་མ་འདྲ་ཐེངས་སོང་ལེ། ངོ་མ་སྣང་བ་ཡག་པོ་འདུག་གི་ནི་ས་ཆ་ ཕ་ཡི་གི་ཆུ་ར་ཕ་ཡི་གི་ཆུ་འདུག་གི་ཆེ་ཆུ་ང་འདུག་གི་ལེ། དེ་ལེའུ་རེ་གི་ཚུ་ཚོ་ངོ་མ་ཕ་ཡུལ་དྲན་ཡོང་དོ། ད་ཚོ་དེ་ཅི་ད་ད་དེ་གི་འགྲོ་འགྲོ་ཤ་ད་སྣང་བ་ནི། ཧོ་འདྲ་ལེ་ཉོ་ནི། འགྲོ་ཤ། ངོ་ཚ་མ་གི་འདྲ་ལེ་རེད། ཛན་ཛན་མ་ཛན་ངོ་མ་རེད། ང་ནི་ངོ་མ་རེད། ཆུ་ཆུ་གི་ཆུ་ཆུ་གི་ང་གི་ངོ་ཚ་མ་གི་དེ་ནི་འགྲོ་ལེ་བུ་ར་བ། དེ་ང་གི་དེ་ནི་འགྲོ་ངོ་ཚ་གི་ད་ལུས་ས་ཅི་མེད་པས་དེ་ལ་འགྲོ་བ་སུ་རེད། འགྲོ་བ་ནི་ལུས་ས་རེད། ང་ཕོ་ཤ་དེ་འདྲ་བྱས་མྱོང་། རེད་རེད་རེད། ད་དེ་ང་ནི་ཕ་ཡུལ་གི་ཕ་ཡུལ་འདྲ་དྲན་ཡོང་དོ། དེ་ང་གཞས་ཅག་དང་ད་ཁྱོད་རེད་རེད། དངོས་གནས་རེད། ཁྱོད་ངོ་མ་ཨ། ད་ཧ་གོ་རྒྱུ་ཡོད་མ་རེད། མི་ཤི་ལ་མ་ཨ། ཡ། སོ་རེ་གོ་རེ་གོ་ནས་ཡ་ཡ་འགྲོ། རེ་བཟང་བུ་མོ་ལ་རོ། སྒང་ལ་ཤི་ཤོ་བ་སོང་ཅི་དང་། རེ་བཟང་བུ་མོ་ལ་རོ། སྒང་ལ་ཤི་ཤོ་བ་སོང་ཅི་དང་། རེ་བཟང་བུ་མོ་ལ་རོ། ད་ཅི་ཡ་ཨ། སོ་སོ་ལ་སོ་མ་རེ་བཟང་སོང་རེ། རེ་བཟང་བུ་མོ་ལ་རོ། ཡ་ཆང་ཁོ་ཆང་ཁོ། རང་མི་སྲིན་བཟང་ཆང་ཁོ། ཡིན་བཟང་སོང་རེ། རེ་བཟང་བུ་མོ་ལ་རོ། རང་མི་སྲིན་བཟང་ཡིན་བཟང་སོང་རེ། རེ་བཟང་བུ་མོ་ལ་རོ། ད་དེ་འཕྲོ་ནས་འབྲུག་མོ་ཡིན་ཨ། ཡ། ཡ། ཡག་མོ་སྙན་ཤོག་ཨ་ལ། འབྲུག་མོ་དེ་སྙན་གྱི་རེད། ད་སྙན་ཟེར་ནི་ད་གླིང་སྒྲུང་གི་ནང་ལ་འདྲ་ཁ་ཅིག་ན་ད་མི་སྲིད་པའི་སྐད་སྙན་པོ་བཟོས་མཛེས་པོ་ད་སྤྲང་བོ་ཡོད་ཟེར་ཡོད་རེད། ད་རེད། རེད། ཨོ་ཡ། འབྲུག་མོ་གི་ད་དགུ་སེང་གྲོང་ཁྱེར། དགུ་སེང་གྲོང་ཁྱེར་ཟ་ཟེར། ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་ཏེ་ལ་མོ་ལོ་ཐ་ལ་དོ་ལེ་ཡ། ཤར་ཡུལ་ལོ་ཀོ་པོ་ཞིང་ཁམས་ནས། ལྷ་རྗེ་བཙུན་སྒྲོལ་དཀར་ལོ་ཚེ་ཡོད་དོ་ལྷ་ཡ། ཨ་སེར་མོའི་ལུ་ལ་ལེན་རོགས་མཛོད། མེ་ང་འདྲི་ང་ངོ་ལོ་མ་ཤི་དོ་ན་ཡ། དགའ་ཤ་ལུས་སེང་ལྕམ་འབྲུག་མོ་ཟེར། ལིང་ལྷ་སྡེ་དཀར་བུ་ལོ་རྒྱལ་མོ་དོ་ཡང་ཡ། དེ་འདྲ་ས་ཁ་ཅིག་ད་ཕལ་ཆེར་ཤེས་ རྗེས་མ་གི་ཡང་ལྟ་ཁ་ཅིག་ཟིན། ན་དེ་རྗེས་མ་གི་ཡང་ལྟ་ཟ་ཁ་གི། དེ་ཁ་ཅིག་ད་འགི་ལྟ་དེ་ནས་ཧ་ཅིག་ཨོ་ཡ། ད་སེ་རེ་ཁྱོད་གཉིས་ཚོགས་ཁག་ཚོགས་ཁག་ག་ཡག་མོ་བཟོ་ནས་ཅི་ལྷ་རུ་ཨ། ཡ་ཡ་ཡ། སེ་རེ་དུས་ཚོད་སྤྲད་འོང་ལ་ཡ་ཁྱོད་ཚོ་ལྷོ་རྒྱུ། ད་ནས་ཆུང་གི་དེ་ཅི་ཟིན་མི་སོང་ཚོགས་ཁག་སྒྲིག་གི་སྤྲང་མོ་སྒུག་ཐི་ཡ། ནས་ཆུང་སྐྱོ་ག་དྲིན་གྱི་ཟིན་ག་དེ་ད་ཡང་ངག་རྟ་གི་ནང་ནས་ཡང་ངག་རྟ་སྙན་ཤོས་ཀྱི་ཅི་འདྲ་ཅིག་བརྩི་ཐལ་རེད། དེ་ནས་སྤྱིར་བཏང་གི་ནས་ཆུང་ཟེར་མཁན་དེ་བདེན་ཚིག་གྲུབ་པ་མཁའ་འགྲོ་མ་ཡིན་པའི་སྐབས་སུ། དེ་ནས་ཅིག་གླུ་ལུང་ཚད་དེ་ནས་ཚང་མ་དེ་ལ་བདེན་ཚིག་གྲུབ་པ། ལམ་འགྲོ་རྒྱུག་པ་བཀྲ་ཤིས་པ་དེ་འདྲ་ཡོང་གི་རེད་ཟེར་ནས་རེད། ད་དེ་ཡིན་དུས་ནས་ཆུང་སྐྱོ་ག་གྲུབ་འགྱུར་ཟེར་ལ། ཤི་སྐྱོ་ག་འཕུར་ཟིན་འདྲ་ཞིག་སྐྱོ་ག་གི་ད། སྐྱོ་ག་གི་སྐྱོ་ག་ཟེར་མཁན་ཞིག་ཨོ་ཡ། ད་དེ་དཔེ་མ་སྲིད་པའི་ང་ཚོ་ཞི་བའི་གི་ནང་ནས་ད་རིག་གནས་ཀྱི་ནང་ནས་ཟེར་ན་འདྲ་ང་ཚོ་མཐོ་སྒང་གི་ས་ཆ་ནས་དཔེ་སྙན་ཤོས་ཀྱི་གྲས་ཅིག་བརྩི་གི་རེད་པ། རེད། དེ་ལ་ཕར་དཔེ་བཞག་བཞག་ཟིན་ཐུབ་པ་རེད། སྐྱོ་ག་གྲུབ་འགྱུར། ལ་ཨ་ལ་ཏེ་ལ་མོ་ཨ་ལ་རེ། ཡ་མ་ཐ་ལ་ཏེ་ལ་མོ་ཐ་ལ་རེ། མ་རྗེ་བཙུན་ཏེ་སྒྲོལ་མ་ཚེ་ཡི་ལྷ་ཡ། ང་བུ་མོ་ཏེ་ལ་ལ་ལེན་རོགས་མཛོད། ས་འདི་ན་ཏེ་ལི་ཀ་འདི་ར་རེ། མེ་ང་ན་ཏེ་ངུ་ལུས་ནི་ཆུང་ཡ། ཨ་སེ། ཡ། ཨོ་དེ་ འདྲ། དེ་འདྲ་ཡིན་ས། ཅི་འདྲ་ཅོ། ཤི་ས་ཡོད་དོ། ད་ཅི་གི་ང་ཡག་པོ་ལབ་རེད། ངས་ཉན་མ་མྱོང་། ཡག་པོ་ཅིག་རེད། ཡག་པོ་ཅིག་རེད། རེད་རེད་རེད། ད་སྔ་མ་དེ་འདྲ་ཙམ་མ་ཤེས་གཏོང་ཤེས་མ་རེད། ངོ་མ་ཅིག་དཀའ་ལས། ད་ཁ་མང་དེ། གླུ་བ་འདྲ་ར། རེད། ཁོ་ཚོ་མ་གཞི་ནས་མ་གཞི་ནས་སྤྲང་མོ་ལས་རེད་ལ། འཁྲབ་སྟོན་པ་ར། དེ་རེད་དེ་རེད་དེ་རེད། ཁྱེད་རང་འཁྲབ་ཡོད་ན་ག་རེད། རེད། དེ་གང་སྔ་ནས་ད། ཁྱོད་ནས་ཆུང་འཁྲབ་བཞག་ན་ཟེར་རེད་འདི་བཟའ་ཚང་ལོ་ཀ་གཏོང་རྒྱུ་ཨ། ཅོ་ག་འཁྲབ་རྒྱུ་ནི་ཟེར། འགྱུར་བཞག་ནི་པ། ལགས་སེ་ལགས་སེ་ལགས་སེ། རེད། དེ་ནས་ད་ལྟ་དགེ་རྒན་གྱི་ཚང་མ་ཁྱོད་ཚོ་ལ་ཡི་གེ་འོ་བསྐུར་ཚར་དེ། རེད། ཨ་ནི། དཔེ་ལྟ་ནས་གི་རྩིས་ལེན་འོང་ཚར་དེ། ཨ་ནི་ད་ཁྱོད་ཚོ་ལ་དུས་ཚོད་ཅིག་སྤྲད་འོང་ལེ་ཡིན། དེའི་ནང་ལ་དགེ་རྒན་གི་ཁྱོད་ཚོ་ཚང་མ་ལ་ཅི་རེ་ལྷག་པ་ལེ་རེད། རེད། ཨ་ནི་དུས་ཚོད་ཚང་ཚར་དུས་ཁྱོད་ཚོ་ཚང་མ་དགེ་རྒན་ས་ཚང་ནས་རྒྱུགས་སྤྲད་རྒྱུ་དེ་རེད། ཡ་ཡ། ལགས་སེ། ཚོགས་ཁ་སྤྲད་ཤུགས་རྒྱུ་ཨ། ཡ་ཡ། ལགས་སེ། སྟོང་སྐོར་ཨོ། སྟོང་སྐོར་གནས་མཆོག་བོད་པའི་ཟེར་དོ། སྟོང་སྐོར་ཧ་གོ་བས། སྟོང་སྐོར། སྟོང་སྐོར་དེ་དཀར་མཛེས་ཀྱི་དེ་ན་གནས་ཅིག་ཡོད་རེད། སྟོང་སྐོར་དེ་དགོན་པ་ཅིག་ཡོད་རེད། གནས་རི་ཅིག་ཡོད་རེད། ཨ་རེད། རེད། ཨོ་ཡ་པི། དྲི་མ་ཞིམ་པོ་ཞིག་འདུག་ཨ། ཁོ་ཞིམ་པོ་ཞིམ་པོ་ཞིག་འདུག་ག་རེ། སྟོང་སྐོར་གནས་རིའི་ཤུག་པ་ཟེར། ཤུག་པ། དེ་ཤུག་པ་བསྡུས་ཚར་ཡིན་ས་རེད། ཨོ་ནི་རྗེས་ཤུག་པ་བརྡུངས་ཚར་ཡིན་འདུག་རེད། དྲི་མ་ཞིམ་པོ་འདུག་ཨ་རེད། ཡ་ཡ་ཡ་ཡ། ཕྱི་མ་རྙིང་པ་ཞིག་འདུག་ཨ་ལེ། དེ་འདྲ་པི་མང་པོ་ཞིག་འདུག་འདི་ཅི་རེད། འདི། ཁུ་ཆོ་རེད། ཨོ་འདི་ཆུ། ཅི་ལྟ་ཆོག་རེད། ཤུག་པའི་གི་འདིར་ལ། འདི་ནི་ཡོད་ཡོད་རེད། འདི་ནི་ཆེན་པོ་རེད་མ་ནི། རེད། ང་ཡང་ཆེན་པོ་རེད་མཐོང་མྱོང་མེད། ང་ཚོ་ཕ་ཡུལ་ལ་ཐོང་ལི། ཆེ་ཆུང་ཨ་འདི་རེད་མི་འདུག་ཐོང་ལི་བུ་ཆུ་ཟེར། ད་ཅི་ཅི་ཟེར། སྦོ་ལོ་ཟེར། སྦོ་ལོ། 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 སྦོ་ལོ་ཐོང་ལི། ཡག་པོ་འདུག་ཨ་རེད། རྒྱ་དེ་ཚོ་དེ་མཆོད་རྟེན་ཅིག་འདུག་དེ་འདྲ་པོ་འདུག་ཡོད་རེད། ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་ཏེ་ལ་མོ་ལོ་ཐ་ལ་དོ་ལེ་ཡ། ཤར་ཡུལ་ལྷོ་བཀོད་པའི་ཞིང་ཁམས་ནས། ལྷ་རྗེ་བཙུན་སྒྲོལ་དཀར་ལོ་ཚེ་ཡི་དོ་ལྷ་ཡ། ལ་ལ་ལ། ལ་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 རེ་ཡ། ཡ་ཐ་ལ་ང་ཡོད་གི། ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་ཏེ་ལ་མོ་ལོ་ཐ་ལ་དོ་ལེ་ཡ། ཤར་ཡུལ་ལྷོ་བཀོད་པའི་ཞིང་ཁམས་ ད་ཟི་ཟང་གི་ད་ཧ་ཟི་ད་ར་མ་ཤི་ང་མ་ད་འདི་ཏུ། ཇི་མ་ད། ང་མ་ད་ཀི་ཤི་ད། ཨ་སེ་ལ་ལ་ལེ་རོ་མཛོ་ལ་ང་འདི་ང་ངོ་ལོ། ཏེ། དེ་ནས་ཁྱོད་ཨོ་ཅི་མ་ད། ཁི་ཆི་ཁི་མ་ནི་རེད། ཨོ་འཇུ་ལུ་ཟིན་འདྲ། རྒན་གི་དེ་ནས་ཨོ་རྗེས་མ་འདྲ། ཁྱོད་ཨོ་རྗེས་ནས་ད་ཅི་འདྲ། ད་ཡིན་ན་ད་ཡིན་ན། གེ་སར་རྟ་རྒྱུག་ཐོང་། ཨོ་ད་རྟ་རྒྱུག་ཟེར། གན་ཛི་ད་རྟ་རྒྱུག་ཐོང་རེད་ཀི་ལེ་ཡིན་ནོ། རྟ་རྒྱུག་ས་རྒྱ་ག་རྒྱ། གོམ་པ་རྒྱུག་ས་རེད་ཀི་རེད། རྟ་རྒྱུག་ས་རེད་མི་ད་ལེ། ཁྱེད་རང་ཕ་ཡུལ་ལ་ཡེ་རྟ་རྒྱུག་རྒྱུ་ཡོད་རེད། ཡོད་རེད། ང་ཚོ་མ་ང་རྟ་རྒྱུག་ཡོད་རེད། རྟ་བ་རེད་ནི། གྲི་རེད་པ་ཚོ། རྟ་རེད། རྟ་མང་པོ་ཡོད་རེད། རྟ་མ་རེད་པ། ཕལ་ཆེར་གྲི་རེད་པ། ཨོ་ཚོ་དེ་གྲི་ཆེད་དུ་སི་གེ་དེ་ས་ལ་ཐུག་རྒྱུ་ཟེར། རྟ་ངོ་མ་རྫིག་པོ་ཡོད་རེད། རྟ་རྫིག་པོ་རེད། ད་གས་ཆག་ང་ནི། རྟ་རིན་ཐང་ཆེ་ས་ཚོ་རེད། རྟ་རིན་ཐང་ད་སོ་མ་ན་རྟ་གི་མི་འདུག་ཡོད། ད་ཡི་གྲི་རོ་གྲི་རོ་ཡི་རྟ་མ་རེད། རྟ་རེད། ངོ་མ་རྟ་རེད། རྩེད་མོ་རྩེ་ཟེར། ད་ངི་ཉན་ལ་ལྟ་ཟེར་དེ་ནི་ཕར་འགྲོ་རེད། ཅི་ཕར་འགྲོ། ནི་ཕར་འགྲོ་རེད། ཅི་དྲན་ལ་ཤེས། སྐུ་ཤ་མོ་ཕུ་ནི་ཨ་ལ་ས་སོང་ཚེ། ཨ་ཡ། ད་འགྲོ། ག་རི་གཏོང་ནི་ངི་ཉེ། ག་རི་གཏོང་ག་རི་ཡ་ཁྱི་པོ་ག་རེ། དེ་ནི་ཡང་འཇོག་ཧོ་ཨ། ཨ་འདྲ་ཡིན་གྱི་རེད་པ་ཅིག་འཇོག་ཧོ་འཇོག་ཧོ། ཡ་ཚོ་ག་རི་དེ་མིན་ན་ཨོ་ཨོ་ལེ། ད་ཨ་འདྲ་ཟེར་གཅིག་གཉིས་གསུམ། ཨ་འདི་ཅི་ཨོ་ད་རེད་ད་རེད། ག་གོ། ད་ད་འདྲ་རེད་ཨ། ཨ་ངོ་ཕ་ན་གི་ལེ། ག་རི་ཚ་པོ་ཐ་ལེ། ང་གཏོང་མི་ཤེས་ལ་གོམ་པ་པ་ཡོད། ཁྲ་ཆུ་ལས་མེ་ཏོག་ཡལ་དུས། ང་ཡི་ཅན་ཅན་མ་ལ་དྲན་སོང་དྲན་སོང་དྲན་སོང་། ད་ངོ་མ་ས་ཆ་སྐྱིད་པོ་འདུག་མི་འདུག་ཨེ་རེད། དེ་མི་ལྟ་རྒྱུ་ཡག་མོ་འདུག་ཨ་རེད། རེད། ད་རེས་བཀག་ཤིང་། བཀག་མ་སོང་ཅི་བཀག་ད་རེད། རྩེད་མོ་རེད་རྩེད་མོ། འབྲུག་མོ་ལྷ་མཚོ། འབྲུག་མོ་ལྷ་མཚོ། རྟ་རྒྱུག་རྒྱང་རྒྱུག་ལས་མགོ་མོ་རུ་དང་། མགོ་མོ་དང་འབྲུག་མོ་རུ་མགོ། ཅི་ཅི་ཇོ་རུ། ད་རྗེས་མ་ངོ་མ་སྐུ་གོ་ཡ་འདི་ནས་ཡོང་གི་ཡིན། རེད་རེད་རེད། ལ་ཨ་ལ་ལ་ཡི་ལེན་ལུགས་རེད། མ་ཐ་ལ་ངག་གི་ལེན་ལུགས་རེད། རྗེས་སུ་དེ་སྐད་མི་སྨྲ་ཆོག་པ། ད་རང་མ་ཆོག་རྗེས་སུ་སྨྲ་ཆོག་ལ་ཨ་ལ། ལ་ཨ་ལ། ལ་ཨ་ལ་ལ་ཡི་ལེན་ལུགས་རེད། ལ་ཨ་ལ་ལ་ཡི་ལེན་ལུགས་རེད། རྗེས་སུ་ཡ་དེ་ཡ་རྗེས་སུ། ལ་ཨ་ལ་ལ་ཡི་ལེན་ལུགས་རེད། མ་ཐ་ལ་ངག་གི་འགུལ་ལུགས་རེད། སྐྱབས་གནས་དེ་དཀོན་མཆོག་གསུམ་པོ་མཁྱེན། ང་སྐྱིད་པ་ལ་ལ་ལེན་རོགས་མཛོད། ང་ཆོག་ཆེན་གསུམ་པོ་ཚོགས་ཏེ་འདུག་ཡ་ཡ། ཡང་དོན་ལ་ཅི་ལ། ལ་ཨ་ལ་དེ་ལ་མོ་ཨ་ལ་ཧ་རེ། མ་ཐ་ལ་དེ་ལ་མོ་ཐ་ལ་རེ། མ་རྗེ་བཙུན་དེ་སྒྲོལ་མ་ཟེ་ཡ་ལ། དེ་ཡག་པོ། ཨ་རེད། རེད་རེད། དུད་འགྲོ་ཆུ་འདོན་དེ་ཚོ་འདིར་སྦྱོང་། ལ་ཨ་ལ་ལ་ཡི་ལེ་ལ། ལ་ལ་པ་མི་འདྲ་གི། ཡི་ལེ་ལ། ང་མ་དེ་ངོ་ལུས་ནི་ཆོག་ཡ་ཡ། ཨོ་དེ་འདྲས་ཟེར་ན་ཆོག་རེད། བཀྲ་ཤིས་བདེ་ལེགས། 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 མི་གཉིས་དང་མི་བཞི་གང་ཟག་འདུག་བ་དེ། ཨ་ལེ། ད་དུང་ང་ཚོ་གཅིག་བསྡད་དོ་ར། རེད་རེད་རེད། གཅིག་བསྡད་གཅིག་བསྡད་དེ་སྐྱིད་པོ་ཡོད་ས་རེད། རེད་ཤག་དངོས་གནས་དྲང་གནས་ཡག་འདུག་ཨ། ངོ་མ་ཤི་འགྲོ། ཏུ་ཏུ་ཤི། རྒན་གྱི་ན་ཚ་ཅི་ད་ད། མོ་ཁྱོད་བཙན་གྱི་ལ་འདུག་པ་རེད། རེད་རེད་རེད། ཉག་ཚ་འདུག་འདུག་སྤྲང་མོ་སྤྲོ་སང་གི་ལ། ས་ཆ་སྐྱིད་པོ་འདུག་དེ་ཟི་ག་འགྲོ་ནི་ཅི་འགྲོ་ཡ། རེད་འགྲོ་འགྲོ་འགྲོ། རེད། ད་ཡིན་ནོ་འདྲ་རེད། དོ་མོ་ནོ། ད་འགྲོ་ནི་ཅི་འགྲོ། གྲོད་ཁོག་ནང་འདུག་བ། འགྲོ་ནི་འགྲོ་ཅི་དེ་མི་ཅི་ད་འགྲོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གིན་ཅི་ཙན་འཇོག་ལེ་ཨ། ཡ་ག་ལེ་ཅི་ཨ། ག་ལེ་ཅི་ཨ་ག་ལེ་ཅི། ག་ལེ་ཅི་ཨོ། ཏེ་ཙི་ཙ་དོ་ཧོ། ཏེ་ཙི་ཙ་དོ། ལ། ང་མ་ལ་དྲི་བ་བསམ་འགྲུབ་ཟེར་རེད་བ། དྲི་བ་བསམ་འགྲུབ་ཟེར་རེད་ཅི་རེད་ཟེར་ན། ང་ཚོ་ཕ་རྒན་ངོས་ནས་དེ་རུས་དེ་དྲི་བ་ཟེར་རེད། དེ་ང་ཚོ་ཞོག་དེ་གྲུ་གུ་གཏོང་མེད། གྲུ་གཏོང་མེད། གྲུ་གཏོང་མེད། དེ་ནས་ད་མ་རེད་མ་ར་མ་ར་མ་མ་ལ་མ་ལ་རྒྱོང་རེད། དེ་ནས་ཅི་འདུག་རེད། མ་རེད་རེད་གྲུ་གཏོང་ནས་དེ་རྒྱུ་དྲི་བ་བསམ་འགྲུབ་གཏོང་ཟེར་རེད་ང་། ད་དེ་འདྲ་རེད་ཟེར་རེད། དེ་ང་སོང་ག་གྲོ་ནི་ཕ་དེའོ་རེད། དེ་ནས་ཁྱོད་ཚོ་ཕ་ཡུལ། མི་དེ་གྲོ། གྲོ་དང་འགྲོ་བ་ཆེ་ཡོད་ན་སོ་སེམས་རེད་རེད་རེད། འོ་ལེ་རེད། དེ་ངེད་ཚོ་ན་ཁྱོད་ཚོ་ན་ཁ་ཚོ་ན་ད་ལྟ་ཨེ་ཚ་མཚོ་ཐོག་ལ་གྲུ་གུ་འདོག་འགྲོ་ས་འོ་རེད། ཡོད་ཡོད་རེད། ཡོད་རེད། ལྷ་ས་ལ་དེ་འདྲའི། ལྷ་ས་མ་རེད། སྨར་ཁམས་རེད། སྨར་ཁམས་ས། སྨར་ཁམས། ལྷ་ས་ལྷ་ས་རེད་ལ། སྨར་ཁམས་ཡོད་མ་རེད། དེ་སྨར་ཁམས་ཡོད་མ་རེད། སྨར་ཁམས་ས་ཆ་ད། སྔོན་མ་ཡོད་རེད། སྔོན་མ་ད་ལྟ་སྐོར་བྲོ་ཡོད་རེད་བ། སྐོར་བྲོ་དེ། གྲོ་དེ་འདྲ་མ་རེད། ཀོ་གི། ཀོ་ད་དེ་ད་ངེད་ཚོ་ང་ཚོ་གི་ད། ཀོ་དང་ཀོ་གི་བཟོ་མ་ཀོ་དང་ཤིང་གི་ཤིང་མེད་པས། ཤིང་དེ་ནས་ཤིང་དེ་ཀོ་ནས་ཆ་ལ། ད་ང་ཚོ་གི་འབྲི་ཆུ་ཡོད་རེད་བ། རེད་རེད་རེད། འབྲི་ཆུ་དེ་ནས་ཕར་ང་ཚོ་ཕར་ད་ལྟ་གི་འབྲི་ཆུ་ཕར་ཁ་ལ་ཕར་འགྲོ་དེ་ནས་ཚུར་ཡོང་རྒྱུ་རེད། ཕར་འགྲོ་ཚུར་འགྲོ་ཚེ། ང་ཚོ་ད་འབྲི་ཆུ་རྩ་ཁ་རེད་བ། དངོས་གནས་རེད། འབྲི་ཆུ་ད་ཆུ་བོ་གྲང་མོ་ཡོད་རེད། རེད་རེད་རེད་རེད། དངོས་གནས་རེད། ད་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་མ་རེད། ད་ང་ཚོ་ཕ་ཡུལ་ལ་ཅི་འདུག་ར་ད་མཚོ་མང་པོ་ཡོད་རེད་ཨ། དེ་གྲུ་གུ་འདུག་ས་དུ་ཤེས་ཏེ་ད་ད་ལོ་ན་ནིང་གྲང་མོ་མང་འདུག་ཉིན་ཐོ་ཤང་ན་ནི་གྲང་མོ་ཀིན་རེད་འོ་མ་རེད། ད་རྗེས་མ་གོ་གོ་ཡང་ད་འདི་ང་གཉིས་ཡོང་ཨ། རེད་རེད་རེད། ད་གོ་སྐབས་ཡོང་ན་རྒྱལ་ཁ་རྒྱག་འགྲོ་ཆོག་རེད་ལེ། རེད་རེད། དེ་ལྟར་རེད་ད། ད་དེ་འདྲ་རེད་ད་ལེ། ཨ་རོ་ད་ལོས་གཏོང་ད། ལོས་ལེ་ད་ནས་ད། ད་རྒན་ཅག་ཅི་ལེ་ད། ཨོ་དེ། རེ་པ་རེ་སེ། ཨ་ལ་ཆེ་དུ་ཉི་མ་འདྲ་ཤོ་འདྲ་རེ་སོང་། འཛམ་བུ་གླིང་ལ་སེ་ཤོ་འགྲོ་སོང་། ཨ་ནི་ད་ལྟ་ཁྱོད་ཚོ་གོ་སློབ་སྦྱོང་ར་ཅིག་བྱས་ཚར་ལེ་རེད། ད་ལྟ་ཡིན་ཞིག་ལ་ང་ཚོའི་དགེ་རྒན་པད་མ་ས་ལ་རྒྱུགས་སྤྲད་རྒྱུ་ཟེར་བཙལ་འོང་ལེ་རེད་གོ། རེད། ལགས་སེ་དགེ། ད་ནི་འུ་གཉིས་དང་པོ་གེ་སར་ས་ནས་རྒྱུགས་སྤྲད་འོང་རེད། ཨོ་རེད། རེད་འོང་། གེ་སར་འདི་ས་མདའ་བཤད་ཟེར་ལེ། ཡ། ཡག་པོ་ཅིག་འདོན་ཤིག་དང་ཨ། ལ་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 ལེ་ཡ། ཡ་ཐ་ལ་ང་ཡི་མགུ་ལུ་རེ་ཡ། ནི་རང་ནང་པ་ཅི་རི་བོ་ནི་ཡ། ལ་པད་མ་འབྱུང་གནས་ཆེ་ནོ་རེ། ང་ཚོ་དགོངས་དག་ལ་ལ་མ་པད་མ་འབྱུང་གནས་མཚན་ཡ། ཡ་ས་འདི་ཡི་ས་ངོ་མ་ཤེས་ན་ཡ། ཤ་ལོང་ཀ་ཡི་ཤ་ལོང་ཡི་མཐོང་བ་ཀུན་མོ་རེ་ཡ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། རེད་གི་རེད་གི་རེད་གི། རེད། ཡག་མོ་རེད་གི། ལགས་སེ་ལགས་སེ། ཨ་ནི་དགེ་དང་པོ་འབྲུག་མོ་ཡིན་དོ། རེད། ད་ཡ། དེ་འཕྲོ་ནས་འབྲུག་མོ་ཡིན་དགོས། འབྲུག་མོ་གཅིག་ལན་གཅིག་ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་ལ་མོ་ལོ་ཐ་ལ་ཐོ་ལེ་ལེ་ཡ། ཤར་ཡུ་ལོ་ཀོ་པའི་ཞིང་ཁམས་ནས་ཡ། ལྷ་རྗེ་བཙུན་སྒྲོལ་དཀར་ལོ་ཚེ་ཡི་དོ་ལྷ་ཡ། ཨག་སེར་མོ་ལི་ལ་ལེ་རོ་མཛོ་དོ་ཡ། སྨན་ང་འདྲེ་ང་ངོ་ལོ་མ་ཤེས་དོ་ན་ཡ། དགའ་སྐྱ་ལོར་སང་ལྕམ་འབྲུག་མོ་ཟེར་ཡ། གླིང་ལྷ་སྡེ་དཀར་པོ་ལོ་རྒྱལ་མོ་དོ་ཡིན་ཡ། ཡོ། ཡག་མོ་ལེ། ཡེ་ཅི་འདྲ་ཞིག་ཧ་ལས་པ་ཡག་ངོ་མ་རེད། ཡག་ད་དེ་ནང་ནས་ཅིག་རྗེས་མ་དེ་ན་ལྐུགས་ས་དེ་ཚོ་ནས་རྗེས་ས་རྗེས་ས་རེད་མ་གཏོགས་དེ་གི་ངག་གི་འགྲོ་སྟངས་ད་ག་རང་རེད། གི་ཟིག་དྲུག་འགྱུར་དེ། བཀའ་དྲིན་ཆེ། ལ་དེ་དཀར་པོ་ལོ་རྒྱལ་མོ་དོ་ཡིན་ཡ་ཟེར་ནས། རྒྱལ་མོ་དོ་ཡིན་ཡ། ཨོ་དེ་འདྲས་སོང་ཡག་མོ་ངས་ད་ལྟ་ཡིན་ནམ་ཚོད་གྲང་མོ་གཙང་ཡིན་ཐེམ་འདི། གཙང་བཞག་དེ་ས་གཙང་བཟོ་ནས། ས་གཙང་ང་རང་ས་གཙང་། ལ་པད་མ་སེའོ། ཅི་སེ་མི་འགྲམ་ཅི་སེ་དེ་ཡ། ལ་པད་མ་འབྱུང་ནི་ཆེན་སེ་གི་རེད་སེ་ཅི་སེ། ནོ་ནོ། ལ་པད་མ་འབྱུང་ནི་ཆེན་ནོ་རེད་ཡ་སེ་ཅི། ད་འབྲུག་མོ་དུ་གེ་ས་ནི། ཡག་མོ་རེད། རེད་རེད་རེད། ཡ་དེ་ནས་ད་ད་ལྟ་རྒན་གི་ཁྱོད་གཉིས་ལ་འདི་རྒྱུ་འཕྲད་ཕལ་ཆེར་ཕལ་ཆེར་འཕྲད་དེ་ཟེར་རེད་ལ་རྒན། ད་སོང་སྤྱི་དཔོན་གི་གྲ་སྒྲིག་དྲང་བོ་བཟོ་ཟིན་ག་རྒན། ད་སྤྱི་དཔོན་གི་དེ་འདྲ་བཟོ་ལན་དེ་ཅིག་ལྟ་ནམ། ལ་ཨ་ལ་ལ་ཡི་ལེ་ལུ་རེ། མ་ཐ་ལ་ང་གི་མགུ་ལུ་རེ། སྐྱབས་གནས་དེ་དཀོན་མཆོག་གསུམ་པོ་མཁྱེན། ང་སྤྱི་དཔོན་ལུ་ལ་ལེན་རོགས་མཛོད། ང་ཆོག་ཆེན་སྲིད་པའི་ཚོགས་དུ་རྡོ་ཡིན་ཡ། ཨོ་ཡ། དེ་འདྲ་ཞིག་ཡག་ཡག་ཡག་རེད་ཞིག་ངོ་མ་ཡག་ལ། དེ་ནང་ལ་ཅི་ཆི་ཟེར་གི། ཚ་རུ་མ་ཟོ་ཡ། ཚ་རུ་མ་ཟོ། ཆེད་ལས་རང་བཞིན་ལྡན་སོང་ཟེར་གི། ཆེད་ལས་རང་བཞིན་ངོ་མ། ད་འདི་ནང་འདྲ་ཁ་ཟེར་ན་དཔེར་ན་ང་ཚོས་ད་གླུ་དབྱངས་ཀྱི་འགྱུར་ཁུག་དེ་ཚོ་རྗེས་སུ་བཙལ་ཡོང་རྒྱུ་འདྲ་འདྲ། དཔེར་ན་ང་ཆོག་ཆེན་སྲིད་པའི་ཚང་དེ་རྡོ་ཡིན། དེ་ཚོ་བཙལ་ཡོང་དུས་ལ་རང་བཞིན་ད་དེ་སྒྲུང་གི་ནང་འདྲ་ཡིན་ཁ་ཟེར་ན་དེ། ལ་ཨ་ལ་ཨ་ལ་ཨ་ལ་རེ། ཐ་ལ་དེ་ང་གི་མགུ་ལུ་རེ་ཟེར་ནས་སྐད་ཆ་བཤད་ཡི་ཟིག་གི་རྣམ་པ་དེ་ཤུགས་ཆེན་པོ་ཡོང་གི། སྐད་ཆ་བཤད་སྟངས་ཀྱི་རྣམ་པ། འཁྲབ་སྟོན་གྱི་རྣམ་པ་དེ་ས། འཁྲབ་སྟོན་གྱི་རྣམ་པ་དེ་དཔེ་མ་ཟད་པས་ད་སྤྱི་དཔོན་འདྲ་ཡིན་ན་མི་ལ་སྐད་ཆ་བཤད་དགོས་དུས་སྐད་ཆ་བཤད་སྟངས་ཀྱི་རྣམ་པ་དེ། དཔེ་རང་ཚོགས་འདུ་ཚོགས་རེད། འགྲིག་གི། དེའི་ཚེ་ད་ལྟ་དེ་གླུ་དབྱངས་ཀྱི་ད་དེ་འདྲའི་ལེན་སྟངས་ཀྱི་ཤུགས་རྐྱེན་དེ་ས་འགའ་འགའ་ལས། ཐེངས་གཉིས་པ་དེ་ཇེ་དྲག་རེད་ཞུ་ནས་གི། དེ་རོ་ཀྲོང་། ཡང་ཁི་ལེན་འོང་ད། ང་ཚོ་ད་ཤུ་གོ་ཀ་ཡོད་མ་རེད། ང་ཚོ་གནས་ཆུང་ན་ལྷག་ནས་ར། ད་གནས་ཆུང་ཡིན་གོ། ད་གནས་ཆུང་ལུག་གི་ཚ་ཡག་ཡིན་གོ། ང་ཚོ་ཅག་ཡང་སྐྲག་དེ། ལ་ཨ་ལ་དེ་ལ་མོ་ཨ་ལ་རེ། མ་ཐ་ལ་དེ་ལ་མོ་ཐ་ལ་རེ། མ་རྒྱུ་ཙི་དེ་འགྲོ་མ་ཚེ་ཡང་ལ་ཡ། ང་བུ་མོ་དེ་ལོ་ལ་ནས་རོང་ཛོ། ས་དེ་ནི་དེ་ལིང་ག་འདོ་ར་རེ། མི་ང་ནས་ངོ་ངན། ནས་ཆུང་། མི་ང་ནས་ངོ་ནས་ལས་ཆུང་ཡ་ཡ། སྐད་ཆེ། ཆེད་ལས་ད་དེ་འདྲའི་གླུ་ལེན་གྱི་མ་རེད་ལས། དེ་འདྲ་ཡིན་དུས་སྐབས་སུ་ལ་འཁྲབ་སྟོན་བཟོ་གྱི་རེད། དེའི་ཐོག་ལ་སྤྱིར་བཏང་གི་ནམ་རྒྱུན་ང་ཚོ་སྐད་ཀྱི་ཡུལ་སྐད་དེ་ཡང་མི་འདྲ་དེ་རེད། རེད་རེད། ཡུལ་སྐད་ཁ་སྐད་དེ་ཚོ་ང་ཚོ་དེ་རིགས་སང་འདྲ་ལེ་མ་རེད། ད་ནས་ཆུང་ཆུང་གི་སྤྲོད་རྒྱུ་གི་དེ་ང་དེ། ཚང་མ་ལ་དཀའ་མོ་ཅིག་རེད་གི་ལེ། ཆེས་དཀའ་ཤོས་དེ་འདྲ་ཅིག་རེད། ཆེས་དཀའ་ཤོས་འདྲ་རེད་དེ་ཡོད་ལེ་རེད། དེ་ཐོག་ལ་མི་འདྲ་ཡི་ཁ་ཟེར་ན་དེ་སྔ་གླིང་སྒྲུང་གི་ཐོག་ལ་དེ་འདྲའི་ཆ་རྒྱུས་དང་སྤྱི་ཁོངས་ཅིག་ཡོད་མ་རེད་ལེ། ཐེངས་དང་པོ་ཡིན་གྱི་རེད་རེད། མི་ཚེ་གི་ནང་ལ་ཕལ་ཆེར་གོ་རྒྱུ་དང་ཉན་རྒྱུ་ཐེངས་དང་པོ་ཡིན། ཡིན་ནའང་སྤྲང་མོ་ཡག་དེ་ཡག་དེ་རེད། རེད་རེད་རེད། ད་ང་ཚོས་ཁ་ཚོན་ནས་རྫིག་རྫིག་ལས་དགའ་སྐྱིད་གླིང་ཁ་ཟེར་གྱི་གླིང་ཁ་དེ་སྤྱིར་བཏང་བ་གི་གླིང་ཁ་ཅིག་མིན་ཟེར། འདིའི་ནང་ལ་ཡོང་ནས་རྩེད་མོ་རྩེ་རྒྱུ་མ་ཟད་ད་ས་ཆ་དཔེར་ན་དཀར་མཛེས་ཡིན་ན་ཁོ་གི་གླུ་གར་རིག་གནས་ཡིན་ནའང་འདྲ། ཨ་ནི་ང་ཚོའི་བོད་མི་རིགས་ཀྱི་གླུ་གེ་སར་རྒྱལ་པོའི་གི་སྒྲུང་གི་ལོ་རྒྱུས་སྐོར་ཡིན་ནའང་འདྲ། དེ་ཚོ་ཚང་མ་ སློབ་སྦྱོང་བཟོ་ཞོར་བཟོ་ཞོར་རྩེད་མོ་རྩེ་ཞོར་རྩེ་ཞོར་དགའ་སྤྲོའི་གླིང་ག་སྐབས་གསུམ་པ་གཏོང་དགོས་རེད་བ། རེད་རེད། ད་དེ་རིང་འདྲ་ཞིག་ནི་ང་ཚོའི་རྒན་པད་མ་ལགས་ཀྱིས་རྣམ་པ་ཚོ་ལ་ད་གེ་སར་འབྲུག་མོ་དཔྱིད་དཔལ་ནེའུ་གསུང་གི་གདོང་བཞི་རྩ་བའི་ལས་རེད། ཨ་ནི་དེ་རིང་ངོ་མ་དེ་རིང་ནས་རྣམ་པ་ཚོ་གི་ཡག་མོ་བཀྲ་མོ་ཤེས་ཡོང་གི་ལ་གི། ཡིན་ན་ཡང་ངས་བསམ་ན་ད་གེ་སར་སྒྲུང་དེ་དེ་རིང་གནས་སྐབས་ཙམ་གི་སློབ་རྒྱུ་ཅིག་མ་རེད། འདི་འདྲ་ཞིག་ནི་ང་ཚོ་མི་ཚེ་གཅིག་ལ་ད་སློབ་སྦྱོང་བྱེད་རྒྱུ་གི་ངོ་མ་ཕུན་སུམ་ཚོགས་པའི་གི་ད་ད་རེས་ནས་སྣ་མང་ཅི་འདྲ་ཟེར་དུས་གོ་ད་རེས་སྣ་འཛོམས་ཕུན་སུམ་ཚོགས་པའི་གི་ང་ཚོའི་བོད་མི་རིགས་ཀྱི་རིག་གནས་ཅིག་རེད་ཟེར། འདི་འདྲ་ཞིག་ནི་ངོ་མ་ད་འཛིན་སྐྱོང་སྤེལ་བྱེད་རྒྱུ་ཚང་མ་ང་ཚོའི་ལས་འགན་རེད་བ། རེད། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་འདི་གེ་སར་གི་སྒྲུང་ལ་ཟེར་རྒྱུ་ད་ལོ་རྒྱུས་ཅན་གི་འདི་ར། རེད། ལོ་ཁོང་གི་ངག་ད་དེ་ཆ་ད་འུ་ཆི་དོང་སོང་འདོན་རྒྱུ་མི་འདྲ་ཧ། ཁྱོད་ཁག་མེད། ངའི་འདོན་འདི་ད་སོ་སོ་ད་རང་འོམ་ཟིག་སྐབས་ལན་འཇག་ཡག་ཧ། ཁྱེད་ཚོ་ད་དུས་རྒྱུན་ཡོང་ཟིག་དུས་དེང་རབས་ཀྱི་གླུ་འདོན་ཆེ་སོང་ནི་འདྲ། ད་འདི་འདོན་ཟིག་དུས་ད་སོ་ཁ་མ་དེ་འོ་མི་གཏོང་ཧ། རེད། ང་ཞ་ཡི་ཆུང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 ་གི་སྔོན་དུ་ཨ་མྱེས་ཨ་མྱེས་ལ་རེད་པ། ཨ་མྱེས་ཀྱིས་ང་གི་སྒྲུང་བཤད་ར། ཆུང་ཆུང་གི་ནི་སྒྲུང་བཤད་རེད། ཁྱེད་སྒྲུང་བཤད་རེད། ལི་གེ་སར་རྒྱལ་པོ་སྒྲུང་ཚང་མ་བཤད་མྱོང་། བཤད་མྱོང་། དེ་ཁ་སང་དུ་གླུ་དུ་ལེན་རེད། གླུ་ལེན་རེད། ད་གླུ་ལེན་རེད། ལྷང་ལྷང་ཆེ་བའི་དེ་ནས་རེད་བསམ་གི་རེད་ཨ། རེད། དེ་ནས་རམ་བཏང་ནས་དགེ་རྒན་གྱི་ལེན་རེད། ད་ལྷང་ཡིན་ས་རེད་བསམ། རང་གི་སྦྱང་འདྲི་དཀའ་མོ་ཅིག་རེད། རེད། དཀའ་མོ་ཅིག་རེད། དེ་པ་ལ་ཚང་ཚང་ཚང་དེ་གི་ད་སྐད་ཡིན་ཚུལ་སྐད་ཆ་ནས་ད་གུ་ཤི་ནས་ཧ་མི་གོ་དེ་ནས་རེད། མ་དེ་དཀའ་མོ་ཅིག་རེད་ཨ། ཁྱོད་ད་འབྲུག་མོ་གི་གླུ་དེ་ན་ཅི་ཟེར་གོ། དགུ་གསུམ་དྲུག་འགྱུར། དགུ་གསུམ་དྲུག་འགྱུར་ར། དགུ་གསུམ་དྲུག་འགྱུར་གི་སྔགས་ད་ཁ་སང་ལ་དེ་ཙམ། ཁྱོད་གེ་སར་རེད། རེད། ཁ་སང་དེ་རིང་ཚང་མ་ཅིག་གྲོང་ཁྱེར་ནང་གི་འཚོ་བ་དག་པོ་རོལ་དང་། རེད་རེད། རང་རང་གི་ལས་དོན་གི་ཆེད་དུ། རེད་རེད་རེད། དེ་ཡིན་ཟེར་དུས་ཡང་འདི་མོ་ང་ཅག་སྦྱོང་འདྲ་འདྲ་ད་སྤྱིར་བཏང་གི་ང་ཅག་གི་བོད་གི་རིག་གནས་སྲོལ་རྒྱུན་གི་རིག་གནས་ཆི་ཟེར་ན་འདི་ཆ་ཞིག་སྦྱོང་རྒྱུ་གོ་སྐབས་ཅིག་ཉུང་ཉུང་འདྲ་ཟིག་རེད་ཡིན། རེད་རེད་རེད། སྤྱིར་བཏང་རྒན་པད་མ་འདྲ་བཀྲ་ཤིས་འདྲ་ཡིན་ན་ཁོང་གི་ཆི་ཟེར་གི་དེ་ད་འདི་གི་དམངས་ཁྲོད་གི་རིག་གནས་རེད། ད་སི་ད་ལོ་འགྲོ་ཤེས་མི་དགོས་པ་ར། རེད། ཁོང་ཕ་རྒན་འདྲ་ཡིན་ན་ཡང་རྒྱུན་འཛིན་པ་ཆེན་པོ་རེད་ད། རེད་རེད། དེ་སྔ་ཆི་ཟེར་གི་གླིང་སྒྲུང་གི་དེ་འདྲ་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་དེ་འདྲ་རེད་ད། རེད། དེ་ནི་ཁོང་འདྲ་ཡིན་ད་རྒྱུན་འཛིན་པ་གི་རྒྱུན་འཛིན་ངོ་མ་དེ་རེད་ད། རེད། དེ་ནི་གླིང་སྒྲུང་མ་ཚད་པ་ཡང་དམངས་ལ་གི་དམངས་སྲོལ་རིག་གནས། ལྷག་པར་དུ་དེ་ནི་དེ་ཡོ་ག་དེ་ཚོ་ལུས་པོ་བདེ་ཐང་ཟེར་དེ་ཧ་ལས་པ་ཆི་ཟེར་གི་ལྡན་ཚད་ལྡན་རེད་འདུག་རེད། དགེ་རྒན་ཁོང་གི་དགེ་རྒན་ཚད་ལྡན་ཅིག་རེད་འདུག་རྒྱང་ལངས་དེ་ན་ཚོར་བ་འདྲ་སེམས་ནང་སོང་ངས་སོ་ཚོད་འདི། དེ་ཟེར་ནས་སྤྱིར་བཏང་ཡང་ཁོང་ལོ་ཉུང་ཉུང་རེད་འདུག་རེད། ངོ་མ་ཧ་ལས་པ་རེད། བུ་མོ་ལྷན་རྒྱས་སྐུ་ཁམས་བཟང་། ང་གཉིས་ནི་ད་རེས་དགའ་སྤྲོའི་གླིང་ག་སྐབས་གསུམ་པའི་ ནོར་ལྷ་ཚོགས་པ་ཡིན། ད་དེ་རིང་ཉིན་མོ་ག་ཚོད་ཞིག་ཡང་ཨོ་བྱུང་བས། ཨོ་བྱུང་། དཀའ་ལས་རྒྱབ་ཅིག་ཁ་ཤས། དཀའ་ལས་རྒྱབ་ཅིག་ཡར་ཕྱིན་མར་ཕྱིན་གཞས་འཁྲབ། ཉི་མ་བཀྲ། ཨོ་ཉི་བཀྲ་ལོས་ཅོ་ད་ན། ཁྲོམ་སྐོར་ཁ་ཕྱིན་ར། ཁྲོམ་སྐོར་དུས་ཙམ་པ་ང་གཉིས་དེ་ག་རེ། དཀར་མཛེས་ཀྱི། གེ་སར་གྱི། གེ་སར་གྱི། ག་ཁྲོམ་དེ་ཡ། ཁྲོམ་ས་ཁང་། ཁྲོམ་ས་ཁང་། སྐོར་རྒྱག་ཕྱིན། ཨ་ནི་བྱས་ཙང་གནའ་ཁྲོམ་དེ་སྐོར་ཚར་དུས་ཙམ་པ་ཨ་ནི་མྱོང་ཚོར་ག་འདྲ་རེད་ཆོག་ད་ངའི་ངོས་ནས་བཤད་ན་ཆོག་ད་ང་ཉི་མ་ཆུང་ཆུང་དུས་ངའི་སྤོ་ལགས་དང་ངའི་རྨོ་ལགས་ལ་མི་ཡོད། ངའི་སྤོ་ལགས་ད་ག་རེ་ཡིན་ཟེར་ན། ངའི་སྤོ་ལགས་དཀར་མཛེས་ནས་ཡོང་རྒྱུ་རེད་པ། སྤོ་ལགས་ཀྱིས་ཁོང་ཚོའི་དུས་རབས་ཀྱི་དུས་ཟེར་ནས་དཀར་མཛེས་ལ་འཚོ་བ་སྐྱེལ་དུས་དཀའ་ངལ་རྒྱབ་ཀྱི་ཡོད་ཟེར། དེ་རིང་ཐེངས་མ་དང་པོ་དཀར་མཛེས་ལ་ཡོང་དུས་ཙམ་ནས་ང་དངོས་གནས་ཧང་སངས་བྱུང་། དཀར་མཛེས་ཀྱི་དར་སྤེལ་གཞན་ན་བྱུང་ཤག་ང་དངོས་གནས་ག་འདྲ་ལབ་དགོས་རེད། མ་འདྲ་བའི་ཚོར་སྣང་ཅིག་སྤྲད་བྱུང་། འཚོ་བ་ཡག་པོ་རྒྱབ་ཅིག་ཆགས། ཨ་ནི་ད་ད་ནང་ང་ཚོ་དེ་དཀར་མཛེས་ཀྱི་ཁྲོམ་ས་ཁང་དེ་ལ་ཡག་པོ་རྒྱབ་ཅིག་བཟོས་འདུག་བ། རེད། དངོས་གནས་སྲིད་ཇུས་ཡག་ལ་སོང་ཅིག་སྔ་དྲོ་མཉམ་དུ་ང་ཚོ་གེ་སར་མཁའ་འགྲོ་མ་ནས་སོང་། དེ་ནས་ཡུལ་ལྗོངས་ལ་ལྟད་མོ་བལྟས། དེ་ནས་ང་ཚོ་དཀར་མཛེས་ཀྱི་རྟ་རྒྱུག་ཐང་ལ་སོང་། དེ་ནས་ལྟད་མོ་བལྟས་ནས་དེ་ནས་ཁྱོད་ང་ཚོ་གི་དཀར་མཛེས་ཀྱི་རྟ་རྒྱུག་ཐང་འགྲོ་ཚར་ཁྱོད་སྣང་བ་ཅི་འདྲ་ལ་ཐེབས་སོང་། ད་ཁོ་ཚོ་གི་མི་ནང་ལ་ང་ཚོ་གི་སྐོར་འགྲོ་ས་དེ་ན་རང་འཇུ་ད་སྐྱིད་པོ་འདུག་ཨ་རེད། རེད་རེད། དེ་རྗེས་ནས་ད་ངེད་གཉིས་འོང་ཕ་གྲུ་ཁ་དེ་སོང་ནས་ཡིན་ནས། རེད་རེད་རེད། ཁོ་ཚོ་མཉམ་དུ་ང་ཚོ་གྲུ་ཁ་དེ་སོང་ནས་ཡིན་ར། གྲུ་གཟིངས་ནི་དེ་སྐྱིད་པོ་འདུག་ཨ་རེད། སྐྱིད་པོ་འདུག་སྐྱིད་པོ་འདུག་དེ་ཡུལ་ལྗོངས་དེ་འདྲ་ལྟ་དེ་ནི་ཁྱེད་ཚོ་གི་གེ་སར་མཁའ་འགྲོ་ལྟ་དེ་ཚོ་ལྟ་དུ་དངོས་གནས་དྲང་གནས་ཁྱེད་ཚོ་གི་ད་སེམས་པ་ནང་ཁྱེད་ཚོ་གི་ད་ཡིད་གི་སྐྱོ་མོ་མ་འདྲ་བཟོ་གི་རེད་ལེ། ཕ་ཡི་གི་དྲན་མོ་མ་འདྲ་བཟོ་གི་རེད། ད་སེམས་ནང་དོན་དག་སྣང་ཚུལ་འདྲ་འཐེན་སོང་། རེད། ད་དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་གི་དེ་རིང་གི་དོན་དག་འདྲ་ཞིག་ནི་གཙོ་བོ་རྩེད་མོ་རྩེ་རྒྱུ་ཡིན་དེ་ལ། རེད། རྩེད་མོ་རྩེ་རྒྱུ་རེད། ད་དེ་རིང་གི་རྩེད་མོ་རྩེ་རྒྱུ་གི་དང་པོ་དེ་ཅི་རེད་ཟེར་ན་ང་ཚོ་ཞབས་བྲོ་འཁྲབ་རྒྱུ་གི་དེ་འདྲ་གི་རྩེད་མོ་རྩེ་རྒྱུ་ཅིག་རེད། ཅི་འདྲ་བཟོ་འཁྲབ་གི་རེད། ད་ཞབས་བྲོ་འཁྲབ་རྒྱུ་དེ་དཔེར་ན་ང་ཚོ་དང་པོ་གི་ད་ཞབས་བྲོ་གཅིག་འཁྲབ་རེད་ལ། རེད། དཔེར་ན་གཅིག་གཅིག་འཁྲབ། དཔེར་ན་འདི་འདྲ་འདྲ་ཅིག་འཁྲབ། དེ་ནས་གཉིས་པ་གི་འདི་འདྲ་འདྲ་ཅིག་འཁྲབ་ན་ད་གཉིས་པ་གི་དེ་དང་པོ་གི་དངོས་གཞི་ཐོག་ལ་ཁོ་རང་གི་ཡང་ ཁ་སྣོན་གཅིག་བཟོ། གསུམ་པ་གི་དང་པོ་གཉིས་པ་གཉིས་ཀྱི་རྨང་གཞི་ཐོག་ལ་ཁ་སྣོན་གཅིག་བཟོ་ནས་ང་ཚོ་སྐུ་མགྲོན་བརྒྱད་པ་ས་ཚིགས་ས་དེ་དེ་ནས་རྒྱབ་ཁུངས་དེ་ཐག་གཅོད་བཟོ་ཐུབ་ལ་རེད། སུ་ཕམ་ཐིག་ནོ་དེ་ཕམ་འགྲོ་ལེ་ས་རེད་བ། རེད་རེད་རེད། ལགས་སེ་ལགས་སེ་ལགས་སེ། ད་དེ་རིང་ལྟད་མོ་ཡག་མོ་ཡོད་ས་ག་ད་ང་ཚོས་མཉམ་དུ་ཁོ་ཚོའི་གི་བྲོ་འཁྲབ་རྒྱུ་གི་རྩེད་མོ་འདི་ལ་ལྟད་མོ་ཅིག་ལྟ། རེད། གྲོགས་པོ་ཚང་མ། ད་དེ་རིང་ང་ཚོ་ཞབས་བྲོ་འཁྲབ་རྒྱུ་གི་རྩེད་མོ་དེ་འགོ་བཙུགས་ལེ་ཡིན་གོ། ཡ་ཡ་ཡ། གྲ་སྒྲིག་བཟོ་ཚར། བཟོ། ཡང་གི་ཤུང་གི་འདྲ་བཟོ་དགོས་ས་རེད། གྲ་སྒྲིག་འདྲ་བྱེད་དགོས་མ་ཐེ། རེད། དང་པོ་ང་ཚོ་འདི་ལ་རོལ་དབྱངས་དང་མཉམ་དུ་ཚང་མ་གི་ཅིན་ཆང་ཤོག་ཨ་རེད། རེད་རེད་རེད། འགོ་མ་བཙུགས་སྔོན་ལ། ཡ་རོལ་དབྱངས་ཅིག་གཏོང་རོགས་དང་། འདི་དཀའ་མོ་ཡོད་ས་འདུག་གོ། ཡ་ཡ། ཨོ་ཡ། རེད། ཨོ་འདི་ཁོ་འདྲ་ཡག་མོ་འདུག་ལྟ་མི་ད་རུང་ཁྱོད་རང་གཅིག་ཡོད་རེད་གོ། གཅིག་ཡོད་རེད། ཨོ་ཡ། ད་འགྲིག་མ་སོང་ཨ། འགྲིག་མ་སོང་ཨ། ད་ཨ་ཅག་མེ་སོ་བཟོ་དགོས་ཐིག་གོ། ཨོ་ཡ། ད་ང་ཚོ་མུ་མཐུད་ནས་ཡ། ད་ཡོང་དགོས་ནི་ཡ། ང་ཚོ་ནོར་བུ་བསམ་གྲུབ་དགོས་ནི་ཡ། རོལ་དབྱངས། རེད། སྙིང་རྗེ་པོ་ཅིག་འཁྲབ་ཤོག་ཨ། ཡ་རོལ་དབྱངས་ཅིག་གཏོང་རོགས་ད། ད་ཡོད་ཁྱོད་བསོད་ནམས་ཞིབ་ཕྲ་ཅིག་གཏོང་ཨ། དེ་ཚོ་དཀའ་མོ་འདྲ་ཡོད་གི་རོ། ཨོ་ཡ། ཡ་ད་ཚེ་རིང་ལགས་ཅིག་ཨོ་ཡ། ཡ་ཅི་ཟེར་རེད། ཡོ་ཡོ་ཡོ་ཡོ། ད་ཨོ་ཡ། བདེ་སྐྱིད་ཚེ་རིང་གི་འདི་འདྲ་བཟོ་ཐི་ཡ། དཔེར་ན་ཐི་ཡ། ནོར་བུ་བསམ་གྲུབ་གི་འདི་འདྲ་བྱེད་ཀྱི་འདུག་ཨ། ཁྱེད་རང་གི་འདི་འདྲ་བཟོ་ཐི་ག་ང་ཚོ་ཕེབས་འགྲོ་རོགས་གྱིས། ལགས་སོ་ལགས་སོ། ཡང་དག་སོ། ཨོ་ཡ། ཡ་བསོད་ནམས་མགོན་པོ། ཡག་མོ་བཟོ་ཆོག་ཨ། ཤུ་ཡོང་ཁྱེད་ཆོག་རོགས་གྱིས་པོ། ཨོ་ཡ། ཤོག་ཆོག་ཨ། འདི་མཚོ་ཁ་འགྲོ་གི་ཚང་མ་ཐི་ལེ། ཨ་ཡོ། ཁྱོད་ཀྱི་ཁོ་ཚོ་སོང་དེ་ཁྲ་ཚ་ཐི་ལེ། ཁྱོད་རང་གི་དེ་ཁྲ་མ་ཐི་ཡ། དགོངས་པ་མ་ཚོམ། དེ་དེ་སོ་རོ་ཅི། ཨ་ཁུ་མགོ། ཨོ་ཡ། ཨོ་ཡ། ད་ངུ་ཚོ་ཨ། ད་ངུ་ཚོ་གཉིས་མཉམ་དུ་ལ་ངས་རྒྱལ་ཁ་རྒྱབ་དཀའ་མོ་མ་བཟོ་ནས། གེ་སར་ཤུགས་རྒྱག་གེ་སར་ཤུགས་རྒྱག་གེ་སར་ཤུགས་རྒྱག་རེད། ཨོ་ཡ། ཡ་ཡ་ཡ། ད་འདི་མ་ཐི་ཨ། ད་དེ་ག་རེ། ད་འདི་ཆེན་ད་རེད་འདུག་ད་དེ། དེ་འདྲ་བྱེད་ཨ་དེ་དེ་མ། མ་ཁོ་ཡང་འགྲོ་རྒྱུ་དེ་རེད་ཐི། ཡང་འགྲོ་རྒྱུ་དེ་རེད་ཐི། ཡིན་ན་ཡང་མ་འོང་ཞིག་མི་འགལ་ལ། ཨ་རེད། ཁྱོད་མ་འོང་ཐི་མོ། ཁྱོད་ཡོད་ཁྲ་ཅི་ཡ། ཡ། ཡ། ཨོ་དེ་ཡ། ཡ། ཡ། གཉིས་འགྲོ་མ་གཉིས་འོང་ཟེར། ད་ག་འདྲ་ཅིག་ལ་གཉིས་རེ་གཉིས་རེ་ཆ་རེ་དོ། ཡ། ཞུ་ཐུབ་པ་ཁོ། ཏི་ཙི་ཏི་ཙི་ཡང་། ཨོ་ཙི་ཨོ་ཙི། ཁོ་ཏི་ཙི་སྤྲང་མོ་རེད། ཁོ་ཁ་ཉན་དགོས་མ་རེད་ཨ། ཁྱོད་རང་ག་ད་ཏི་ཙི་ཏི་ཙི་ཨོ་ཡ། ཨོ་ཡ། ཨོ་ཡ། ཨ་ནི་ང་ཚོ་དང་པོ་འདི་དྲི་བ་བསམ་འགྲུབ་འགོ་བཙུགས་ལེན་གོ། ཡ་ཡ་ཡ། ཡ་རོལ་དབྱངས་ཀྱི་སྤྲད་རོགས། ད་ག་རེ་རེད། ད་ག་རེ་རེད། ད་བསམ་འགྲུབ། ད་མ་འཆི་ག་པས། ད་ཆོག་རེད། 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 ཚོགས་པ་གང་ཟག་སོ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 ་ད་ཚོགས་པའི་རེ་བ་ཆེ་ཤ་ཡི་ད། ཆེས་མཇུག་མཐའ་ལ་འབྲུག་མོ་གཅིག་ལྷག་ཐིག་གེ་སར་གཅིག་ལྷག་ཐིག་གང་ཟེར་ན་འདི་ན་གེ་སར་རེད། གེ་སར་འབྲུག་མོ་གཅིག་རེད། ད་དེ་རིང་གེ་སར་གི་འབྲུག་མོ་གི་ང་ཚོ་མཉམ་དུ་ཅིག་ལྟ་རེད། ཡ་ད་ང་ཚོ་རོལ་དབྱངས་གཏོང་རོགས་གྱིས། བུ་མོ་གེ་སར། གཅིག་རོལ་དབྱངས་གཏོང་རོགས་གྱིས་གོ། གཅིག་གཉིས། གསུམ། དེ་གང་མ་ཡ་རེད། དེ་ཁ་ཚོ་སེང་ག་དེ། ཨོ་དེ་ཡ་རེད། འགོ་ཚུགས་ཨ། གོ་སྐབས་དང་ཤུགས་རྒྱག་གོ་སྐབས་ཤུགས་རྒྱག་ཡིན་ན། ཨོ་ཡ། རེད་རེད་དེ་ཡ། རེད་དེ་ཡ། རེད་རེད་རེད། ཁོ་དེ་ཁྲ་ཚ་རེད་ཨ། ཁྲ་ཚ་དེ་ནི་ངན་ཚེ་ལས། ཨ་ལགས་སོ་ལགས་སོ་ལགས་སོ། ཡ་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 ཡ། མུ་མཐུད་ནས་ཡ། ཚ་དེ། ཡ་མི་བྱེད་མི་བྱེད་མུ་མཐུད་ནས་ཡ། རྩེད་མོ་དེ། རོལ་དབྱངས་གཏོང་རོགས་གྱིས་གོ་ཡ། དེ་ད་ས་དེ་ད་ས་ཨ། ཆུ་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 ཨེ། རེད་ད་ང་ཚོ་ཚང་མ་དེ་མ་ཕེབས་རོགས་གྱིས་གོ། ལགས་སོ། ཕེབས་རོགས་གྱིས། ལགས་སོ། རང་རང་སོ་སོ་གི་རོགས་པ་དང་ཅི་འདུག་རོགས་ཨོ་གེ་སར། གེ་སར་གེ་སར་གེ་སར་གེ་སར། གེ་སར་རྒྱ་ཐིག་གོ། ཡ་གྲོགས་པོ་རྣམ་པ། ད་ང་ཚོའི་དགའ་སྐྱིད་གླིང་ག་སྐབས་གསུམ་པའི་ནང་དེ་རིང་ང་ཚོས་གི་རྩེད་མོ་བྱེད་བཞིན་པའི་གི་སྒང་ཡིན། ད་ལྟ་འདྲ་བྱས་ན་སྐད་འཐེན་ས་དེ་དེ་ལ། རེད། ད་སྐད་འཐེན་ངས་གྲ་སྒྲིག་བྱས་ཚར། ཨ་ཀི་རོ་མ་འདྲ་བ་ཁུ་མ་འདྲ་བ་ཅིག་ཁུ་ཡོད་གོ། ཁྱད་ཆོས་ཡོད་མཁན་ཅིག་ལགས་སོ། དེ་ཡིན་ད་ང་ཚོ་འབྲུག་མོ་ཚན་ཁག་དང་དེ་ནས་གེ་སར་ཚན་ཁག་གཉིས་ཀ་སོ་སོ་གི་ད་མི་གཅིག་རེ་ མི་གཅིག་རེ་ཚབ་མི་གཅིག་ཚབ་བྱས་ནས་དོ་རུང་དང་པོ་འབྲུག་མོ་ཚན་ཁག་སོང་ནས། བསོད་ནམས་མགོན་པོ་ཁྱེད་ཆེ་སོང་སོང་འདྲ་ཅིག་འགའ་གོ། ཨོ་ཡ་ཨོ་ཡ། ད་ཆ་ཁྱེད་སོང་། ད་རུང་ཤེས་ལ་མ་རེད་གོ། ད་རུང་ཅང་མི་ཤེས། ད་རུང་ཤེས་ལ་མ་རེད། ནི་ང་ཚོ་གེ་སར་ཚོ། ནོར་བུ་བསམ་འགྲུབ། ཨ་ཡི་ཨ་མ་ཡིན་མ་ཡིན། ཨོ་དེ་ནི་ཨོ་རེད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 ། ཡ་མ་ཡིན་ཡ། ཡ་ན་མེད་ཨ། ཨོ་ཡ་ཅི་ཀྲང་ཅི་ཏོང་ཅི་ཡ། ཡ་ཡ། ད་ང་ཚོ་གཟུགས་ལ་ལྟ་ན། ལག་པ་ཐང་ཆོག་མ་ར། ལག་པ་ཐང་ཆོག་རེད་རེད། དེ་ནི་གཟུགས་པོ་ལ་ལྟ་ན་ངོ་མ་བསོད་ནམས་མགོན་པོ་རེད། ཁོ་གཉིས་ལ་སོ་སོ་ལ་ལན་ཆགས་འགའ་ལ། དེ་ནི་སུ་ཁྱེད་ཀྱི་རེད། ང་ཚོ་མཉམ་དུ་ཅིག་ལྟ་ཨ། ཨོ་ཡ། ཁྱེད་ཡོང་ཤེས་ས་མ་འདུག་ད་རུང་ཚ་ཚ་ཏིས་ཏིས་ཤོག་ཨ། ཕག་ཏུ་རྒྱབ་ལ་སོང་། ཨོ་ཡ། ད་གཅིག་གཉིས་ང་ཚོ་གི་ནང་གི་ལས། འདི་ང་ཚོ་རྩེད་མོ་གི་གོ་རིམ་འདྲ་དེ་གཅིག་ཡིན་ཟེར་ན། གཅིག་གཉིས་འདི་ཕར་རྒྱུག་འགྲོ་རེད་ལ། དེ་གཅིག་རེད། གཉིས་གཉིས་ད་དཔེར་ན་བདེ་སྐྱིད་ཚེ་རིང་གི་རྐང་པ་དེ་འདི་ས་རྩེ་ས་དེ་ཕོག་འགྲོ་རེད་རོ། ཨོ་ཡ། དེ་ཡིན་ཨ། ཨོ་ཡ། གྲ་སྒྲིག་བཟོ་ཚར། མ་རེད་ཨ། ལོག་པ་དཔེ་བཤད་ཆོག་མ་རེད། གྲ་སྒྲིག་བཟོ་ཚར། གྲ་སྒྲིག་བཟོ་ཚར། ཡིན་དོ། ཆོག། གཅིག། གཉིས། རེད། ད་ང་གཉིས་ཡོད། ད་རིམ་པ་རྗེས་མ་དེ་ཡིན་དོ། ཡིན་གོ་ཡིན་གོ། ཡ་ད་སུ་ཡིན། ཁྱོད་ཚོ་སྐད་འཐེན། ང་ཁྱོད་ཚོ་ནོར་བུ་བསམ་འགྲུབ། ནོར་བུ་བསམ་འགྲུབ་ཟེར་ཡ། ཁྱོད་ཚོ་གི། ཡ་ཡ་ཡ། ནོར་བུ་བསམ་འགྲུབ། རེད། ད་ཁྱོད་གཉིས་ཀྱི་ཁོ་གཉིས་དང་མ་འདྲ་བ་འཐེན་ཐུང་དེ་འདི་ཚོ་འདྲ་ལ་མ་རེད་གོ། ཁ་ཕུ་ཁུ་གི་ར། འདི་དེ་སྤོ་ལགས། སྐྱེས་པ་ཆགས་ཡོད་ན། དེ་རྩུབ་པོ་འདྲ་བཤད་དེ་གོ་ཅོར་ཅི་བཤད་དེ་མེད། སྤོ་ལགས་སུ་ལོ་སོང་ཨ། མ་རེད། དེ་ཡི་སྐྲག་སོང་རེད། སྐད་གོ་འོང་ད། སྐད་གོ་འོང་ད། ག་ལེ་ཅི་ཐེ་ཡོད་ཨ། ཡ་ད་གཞན་པ་ཚོ་ཕར་སོང་ཨ། ཨོ་ཡ། གཅིག་གཉིས། གསུམ། ནོར་བུ་བསམ་འགྲུབ་ཀྱི། ཁྱོད་མ་ཚོགས་པ། རང་ག་རེ་བྱེད་ཀྱི་ཡོད། ཁོ་ལ་དྲང་བ་འདྲ། ས་དེ་འདྲ་གྲོགས་པོ་འདི་བསྐོར་ནས། སུ་སྐད་འཐེན་འཐེན་མ་ན་ཁ་བསྐོར་ནས་ག་རེ་བྱེད་ཀྱི་ཡོད། རེད། དེ་ནས་ད་ལྟ་ང་ཚོ་གི་གེ་སར་ཚོགས་པ་ནང་ལ་ཐེངས་མ་གཅིག་ཁ་དེ་ལ། ང་ཚོ་རི་མོ་ཚོགས་པ་ནང་གེ་སར་ཨོ་གཅིག་ཁ་དེ་ལ། རེད། གྲུབ་དབང་བསམ་འགྲུབ་ཀྱི་བུ་མོ་ཚོ་ང་ལ་རྒྱུག་གི་བཤད་པ། ཟེར་ལེ་ཡིན། བུ་མོ་བསམ་འགྲུབ་ཀྱི་དུས་མང་པོ་ཅིག་བཀོད་ས་དེ་རེད། ཨོ་ཧོ་ཧོ། ལགས་སེ་ལགས་སེ། ཨ་ནི་ཏག་ཏག་འདྲ་འདྲ་རེད་དེ་ལ། རེད། འདྲ་འདྲ་རེད། ངས་ཚོ་བུ་མོ་ཚོ་ཡིན་ན་ཡང་ཤེད་ཆེན་པོ་ཡོད་རེད། ད་བུ་ཚོ་ཚོགས་པ་མ་འཐེན་ར། ངས་བསམ་ན་ད་བུ་མོ་གཉིས་ཨ་འདྲ་ཞིག་ཆ་བཟོ། ཁོང་གཉིས་ཆ་བཟོ་ནི་དེ་འཐེན་རེད་བ། རེད་རེད་རེད། ཏག་ཏག་ཡིན། རེད། ད་དེ་སྔ་ལ་འདྲ་འདྲ་རེད་ཚར་རེད་གོ། རེད། ད་བུ་མོ་ཚོ་ད་ལེ། རྒྱལ་པོ་ཐོག་ཁྱེད་དེ་སུ་རྒྱལ་སུ་ཕམ་དེ་བུ་མོ་ཚོ་རེད་གོ། འདུག་ཨ། ངས་ཅང་ཅི་གོ། ཁྱོད་ཤེད་ཆེན་པོ་ཨོ་ཡེ། བཀྲ་ཤིས་ལྷ་མཚོ་ཅི་འདྲ། ཤེད་ཆེན་པོ་ཡོད་ས་རེད། ད་ཅི། ཡོད་མ་རེད་པ། ག་རེ་ཡོད། ཁྱོད་སྤོབས་པ་ཅིག་མ་ཤེས་ཏེ་སྤོ་མོ་དྲང་དེ། སྤོ་མོ་ཁི་ཚོ། ཨོ་སུ། ཨོ་ཤེས་ཙང་ཡོད། ད་ཡོད་མ་ཡོད་ཅོག་ས་ད། ང་ཚོ། ཏུ་ཏུ་ཨ། ཨ་ཡོ། ཡོད་མ་ཡོད་ཅོག་ས། རེད་རེད་རེད་རེད། ཡ་ཡ་ཡ། ད་ཅི། ད་ཅི་ནི་ཀ་ཁོམ་པ་ཁོམ་པ། ག་ལེ་ཞིག་ག་ལེ་ཞིག་ག་ལེ་ཞིག་ང་ཚོ་ང་ཚོ་མ་གོ་ཨ། ཤི་ཤི་ལག་པ་སྐད་ཚིག་ཅེ་ཅེ་འོང་། དེ་རེད། དེ་སུ་རྒྱག་རེད། ཡ་ཡ་ཡ། ཡ་ཅི་ཞིག་ཅི་ཟེར་ནས། ཁོ་ནི་ཤེད་ཆེ་དོ། ཡོང་མ་ཡོང་། ཤེད་ད་གོ་མ། ཡ་ད་དུ། ཁ་ཤས་ཤེས་ལ་མེད་ཨ། ག་ལེ་ཆེ་ཐེ་གོ་ཨ། ཆ་ལ་གེ་གོ་ཨ། དེ་མ་ཚད་དེ་ནས་ད་མ་འདྲ་དེ་ཕོང་དེ་རེད། ཨོ་ཡ་ཨོ་ཡ། གཅིག་གཉིས། ཏེ་ཙི་གོ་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 ཏེ་ཙི་གོ། ངས་གསུམ་འབད་མེད། ཁྱོད་ཚོ་གི་གཉིས་ཟེར་ནས་འཐེན་ཤིག་ག། ཁྱོད་ཚོ་གི་ཤུལ་ཚོ་ལ་མ་ཟ། ཨོ་འདི་གི་འཐེན་རོགས་ཚོ་ཁོང་ད། གཅིག་གཉིས། གསུམ། 12 12 12 12། ཨོ་ཡ་ཕོ་སོ་ཕོ་སོ། ང་ནི་ཤེས་ཡོད་རེད་ཟེར་ར། ང་ལ་སྔོན་ལ་ནི་ཤི་རྒྱག་ཚར་སོང་། ང་ལ་སྔོན་ལ་ནི་ཤི་རྒྱག་ཚར་སོང་། ཁོ་ཚོ་གཟུགས་པོ་ལྟ་རེ་ཕ་ཆེ་འདྲ་འདྲ་འདྲ་རེད་གི་ལེ། ཚང་མ་ཀོང་པོ་ཀོང་པོ་རེད་འདུག་ཕ་ཆེ་ཀོང་པོ་ལྟ་རྒྱུ་མི་འདུག་གོ། ཤེད་ཆེ་འདུག་གོ། ང་ཤེད་ཆེ། ང་ད་ཆེ་ཚེ་ཁོ་གཉིས་ཤེད་ཆེ་ས་རེད། ཨོ་ཡ། ཁྱོད་ཚོ་གེ་སར་ཚོ་གེ་སར་ཚན་ཁག་གི། གེ་སར་ཚོ་ཚན་ཁག་གི་ད་རེས་རྩེད་མོ་ནང་ལ་ཁྱོད་ཚོ་ཁེལ་སི་ལེ། རེད་ད་ང་ཚོ། ཨེ་འདྲ་ཅི་བྱ། ཡོ་ཡོ་བཀྲ་ཤིས་བདེ་ལེགས། ཡོ། རེད་རེད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ང་ ང་ད་རེས་ཡོད། རེད། ད་ད་ལྟ་འདྲ་བྱས་ན་ང་ཚོའི་གི་གེ་སར་ཚོགས་པ་ཚོགས་ཕེབས་ཚར་ལེ་རེད་ལ། རེད་རེད་རེད། ཨ་ནི་ང་ཚོའི་འབྲོག་དམངས་ཚོགས་པ་འདི་ས་ཅིག་གང་རེད། རེད་རེད། ད་ཆེ་ས་འདི་ས་ཅིག་ཆེ་ས་འདི་ཅིག་གོ། ཁ་ཅིག་རྗེས་མ་དེ་ང་ཚོ་འདི་ལས་ཀྱི་ར་ལུས་རྩལ་སྦྱོང་རྒྱུ་དེ་རེད་ལ། དགོངས་པ་དེ་ལ་པ་ཉིད་དེ་མ་ན་ཚོ་ནི། ཨོ་ཆོག་གི་ཆོག་གི། ཅི་ལེན་ལེ། ང་ཡིན་ན་འདུག་ཚང་མ་ཅི་ལེན་གི་རེད། སུ་ལེན་ལེ། ཀྲོ་བ་སོར་ཆུ་ལེན་ལེ་ཆུ་ལེན། ད་ཁོ་བཀའ་ལུས་ཆེ་ད་ཐབས་འདུག་ཅོ་མ་རེད། ང་ཅོ་མ་རེད་ལ། ཅི་ངས་ཅི་ངས་ཅི་ང་ཅི་ཙི་གི་རེད། ཅོ་མ་རེད་བ། ད་ཅུ་ཅི་ད། ད་ཅུ་ཅི་ད། ཡ་ཡ་གོ། ཅུ་ཡ་ནི། ང་མིན་སོང་གི་རེད་ལ། ཡ་ཡ་ཡ། ལག་པ་གཅིག་རེད་ད། ཡ། གཅིག་གཉིས་གསུམ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨ་ཡ། ད་རེད་ད། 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 ཡ་ད་ཡར་ལོངས་ཤོག་ད་ཡར་ལོངས་ཤོག་ད་ཡར་ལོངས་ཤོག་ད་ལོ་ཀུ་སང་འགྲོ་འགྲོ་ཡིན་ན་དུས་རྒྱུན་ལ་ལུས་རྩལ་སྦྱོང་གི་སྤྲོ་མོ་དགའ་རེད་ལ། རེད། ཁོ་གི་ད་རེས་ལག་པ་གཅིག་གི་ལས་སུ་ཞིག་ཨང་གི་ད་རེས་རྒྱུགས་སོང་། ལག་པ་གཅིག་ཨེ། ལག་པ་གཅིག་ཚོད་ལྟ་ཅིག་བྱས་ན། ཚོད་ལྟ་བྱེད། ད་ཡོང་ཡོད་ན་ཧ་གོ་མ་སོང་། ཡ། སུ་རྫོགས་མི་རྫོགས། གཅིག་གཉིས། ཡ་ད་ངས་འདི་ཡིན་ཟེར། གཅིག་གཉིས། གསུམ། གཅིག་གཉིས། གསུམ། བཞི། ད་ཅི་ཟེར་ངས་ཉན་རོགས། ཡ། ད་ཅི་ཡ། གཅིག་གཅིག་གཅིག་ཡ་ད་རེས་ཅི་སོང་། ཡ་ཡ་ཡ་ཡ། ཤུགས་ཆེན་པོ་ཡ་ཚར་བ་དེ་བ་ད་རེས་ཚར་བ། ད་ག་ལ་ཟིན་ད། ད་གོ་མ། གཅིག་ཨ་ད་ཆོག་ཆོག་ཆོག་གཉིས། ཡ་ཡ། གསུམ། ཡ་ཡ་ཡ་ཡ། ལགས་སེ་ལགས་སེ་ལགས་སེ། ད་ངོ་མ་ང་ཚོ་བུ་མོ་ཚོ་ལ་ཤ་གང་པོ་ཡིན་ན་ལྟ་རྒྱུ་མི་འགལ་ལེ། ཆེན་པོ་ད་དེ་དེ་ཁོ་མ་གི་ཁོ་མ་གི་རིག་རྩ་གང་མ་ཡོང་ད་དོ་ཆེ་ཟེར་རིག་གོ། ད་དེ་རིང་ང་ཚོ་ངོ་མ་རྩེད་མོ་སྐྱིད་པོ་རྩེ་ལེ་ཡིན། རེད། དེ་རིང་གི་རྩེད་མོ་འདི་ནས་མཚམས་བཞག་རེད་པ། རེད། ང་ཚོས་མཉམ་དུ་ཅིག་འབད་གི་འབད་རྒྱུ་ཅིག་ཡོད་རེད་པ། རེད། ལགས་སེ། ཚང་མ་གྲ་སྒྲིག་བྱས་ཚར། བྱས་ཚར། གཅིག་གཉིས་གསུམ། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ལེ་ཚན་རྗེས་མའི་ནང་སྐུ་མགྲོན་གྱིས་དཀར་མཛེས་ཡུལ་གྱི་ཐུན་མིན་རིག་གནས་དང་ཡུལ་སྲོལ་གོམས་གཤིས་གང་དག་ལ་རྒྱུས་ལོན་བྱེད་ཞོར་གླིང་ག་གཏོང་རྒྱུ་རེད་ཟེར་ན། ང་ཚོའི་ལེ་ཚན་རྗེས་མའི་ནང་མུ་མཐུད་དུ་ལྟད་མོ་ལྟ།